ཡན་ལག་12ལམ་སེལ་དུ་གྱུར་པའི་ཐོག་མ་མ་རིག་པ་དེ། རང་གི་ངོ་བོ་སྒོམ་སྤང་ཡིན་ཡང་དབྱེ་ན་མཐོང་སྤང་དང་སྒོམ་སྤང་ཉོན་མོངས་གཉིས་ཟེར་ཡ་དེ། ཕར་ཕྱིན་སྤྱི་དོན་གྱི་སྐབས་སུ་དེ་སྤྱིར་མ་རིག་པ་ལ་ཟེར་ནས་ད་ནང་བཞིན་དུ་སྦྱར་དེ་རེད་པ། ད་མཐའ་དཔྱོད་དེ་དབང་བཙན་པ་བྱས་ཏེ། རྩ་བའི་ངོས་ནས་བྱས་ན་ད་ལྟ་གངས་ཅན་གསེར་ཕྲེང་ནས་ཡང་ཡན་ལག་12ལམ་སེལ་དུ་གྱུར་པའི་ཐོག་མ་མ་རིག་པ་དེ་སྒོམ་སྤང་ཡིན་པ་དང་། འོ་ནང་རིམ་ཆེན་མོ་ནས་ད་ག་རང་སྒོམ་སྤང་ཡིན་པ་གསུངས་ཡོད་རེད་པ། འོ་དེ་འདྲ་ཅིག་ད་དེ་ག་རེ་རེད་ལབ་དུས་ཙམ་པ་དེ་ཡིན་དགོས་ཡ་དེ་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་དེ་ཟེར་གྱི་ཡོད་རེད་པ། ཀུན་བརྟགས་དེ་གི་རྩ་བ་བྱེད་ཀྱི་ཡོད་མ་རེད། རྩ་བ་བྱེད་ཡ་དེ། ད་གྲུབ་མཐའ་ལ་ཞུགས་པ་ཡིན་ན་འདྲ། ད་གང་བྱེད་ག་རེ་ཡིན་པ་ཡིན་ན་ཡང་བདག་བདེ་བའི་ཆེད་དུ། ཨ་ནི་གྲུབ་མཐའ་ལ་ཞུགས་མཁན་དེ་ཚོ་ཡང་བདག་བདེ་བའི་ཆེད་དུ་གྲུབ་མཐའ་ལ་ཞུགས་པ་རེད། འོ་དེ་ནང་བཞིན་ལས་ཀ་གང་དང་གང་བྱེད་པ་དེ་ཉིད་བདག་བདེ་བའི་ཆེད་དུ་བྱེད་པ་རྐྱང་རྐྱང་རེད་པ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཐམས་ཅད་དེ་ག་རེ་རེད་ཟེར་དུས་ཙམ་པ་བདག་ཏུ་ལྟ་བའི་ལྟ་བ་ལྷན་སྐྱེས་དེ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་ཀུན་བརྟགས་ཡིན་ན་འདྲ་ནས། ཨ་ནི་ད་ལྟ་གང་ཅི་ཉོན་མོངས་པ་གཞན་ག་རེ་ཡིན་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་རྩ་བ་དེ། ག་རེ་རེད་ལབ་དུས་ཙམ་པ་མ་རིག་པ། འཇིག་ལྟ་མ་རིག་པ་དེ་འོ་ཙང་དེ་རེད་པ། བྱས་ཙང་སྤྱིར་བཏང་མ་རིག་པ་མ་རིག་པ་ཟེར་ཡ་དེ་ཡུལ་ལ་རྨོངས་ཙམ་གྱི་མ་རིག་པ་དང་། ག་རེ་ཟེར་དགོས་རེད། ཕྱིན་ཅི་ལོག་གི་མ་རིག་པ་གཉིས་ཡོད་པའི་ནང་ནས་ཕྱིན་ཅི་ལོག་གི་མ་རིག་པ་དེ་གི་རྩ་བ་བྱེད་ཀྱི་ཡོད་པ་ཡིན་ཙང་ལྟ་བ་ཐམས་ཅད་སྤངས་པའི་ཕྱིར་ཟེར་ཡ་གི་རྩ་ཤེས་ཀྱི་སྐབས་སུ། བྱས་ཙང་ལྟ་བ་ཐམས་ཅད་སྤངས་པའི་ཕྱིར་ཟེར་ཡ་གི་ལྟ་བ་ལབ་དགོས་ཡ་ག་རེ་རེད། མ་རིག་པ་དང་ཐམས་ཅད་ཉོན་མོངས་པ་རེད་པ་ཟེར་དུས་ཙམ་པ་ལྟ་བ་དེ་སྡུག་ཤོས་ཆགས་བསྡད་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་དེ་གི་མགོ་ལོག་ཆེ་ཤོས་དེ་བརྩི་མཁན་དེ་རྩ་བ་བྱེད་མཁན་དེ་ཕྱིན་ཅི་ལོག་གི་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཕྱིན་ཅི་ལོག་གི་ལྟ་བ་དེ་གི་ཨ་ནི་ཉོན་མོངས་པ་གཞན་ཐམས་ཅད་ཀྱི་དྲང་ཡ་གི་རྩ་བ་དེ་ཀུན་བརྟགས་ཀྱིས་བྱེད་ཀྱི་མ་རེད། ལྷན་སྐྱེས་ཀྱིས་བྱེད་ཀྱི་ཡོད་རེད་ཟེར་ན་བྱས་ཙང་དེ་ཡིན་ས་རེད། བྱེད་དུས་ཙམ་པ་དེ་ནི་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། ཡན་ལག་12ཀྱི་ལམ་སེལ་དུ་གྱུར་པའི་ཐོག་མ་མ་རིག་པ་དེ་ལ་རང་གི་ཨ་ནི་ག་རེ་ཟེར་རང་ཉིད་ཀྱི་ངོ་བོ་སྒོམ་སྤང་ཡིན་དགོས་ཡ་གི་རྒྱུ་མཚན་དེ་འོ་ཙང་དེ་འདྲས་ཅིག་མིན་འགྲོ། ནང་རིམ་ཆེན་མོ་ནས་ཡང་ད་ཡོད་རེད། ཀུན་བརྟགས་ཀྱི་མ་རིག་པ་གིས་ཁོའི་རྩ་བ་བྱེད་ཀྱི་མ་རེད་ཟེར་ཡ་དེ། ད་འོ་ན་ཨ་ནི་ད་ལྟ་གང་བྱེད་ག་རེ་ཟེར་ན་མཁས་གྲུབ་རྗེ་གིས་དེ་གསུངས་འདུག་ཟེར་ན་ལབ་ན་དེ་ཡང་རྩ་བ་རེད་ཟེར་ད་ལབ་དགོས་ཡོད་ས་མ་རེད་དེ། རྩ་བ་དེ་ཨ་ནི་ད་ལྟ་གང་བྱེད་ལྷན་སྐྱེས་མ་རིག་པ་དེ་གིས་བྱེད། དེ་ལ་བརྟེན་ནས་ཨ་ནི་ལྟ་བ་ག་རེ་ཟེར་དགོས་རེད། འཇིག་ཀུན་བརྟགས་བྱེད། འོ་བྱས་ཙང་དེ་ནི་གྲུབ་མཐའ་ངན་པས་བསླད་པའི་དེ་ནི་ད་ལྟ་གང་བྱེད་ག་རེ་ཕྱིན་ཅི་ལོག་གི་ལྟ་བ་དེ་འདྲས་ཀྱི་དབང་གིས་ལས་བསགས་པ་དེ་འདྲས་ཡོང་གི་ཡོད་རེད་པ། རེད་དེ་དེ་ཐམས་ཅད་ཀྱི་རྩ་བ་དེ་ག་རེ་ཟེར་ན་ལབ་ན་ལྷན་སྐྱེས་མ་རིག་པ་དེ་རེད། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ད་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་ཐོག་མའི་མ་རིག་པ་དེ་ལ། ཨ་ནི་ལྷན་སྐྱེས་དགོས་ཀྱི་ཡོད་པ་དེ། ད་རྗེ་ཙོང་ཁ་པ་ཆེན་པོའི་གསེར་ཕྲེང་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད། ཨ་ནི་དེ་ནང་བཞིན་ད་ལྟ་ལམ་རིམ་ཆེན་མོ་ནང་རྒན་གྱིས་ཡོད་སོ་ད་ག་རང་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་ཡོད་རེད། ཨ་ནི་དཔེ་ཆ་དེ་ཚོ་ཚང་མ་ནང་ཡོད་རེད། ག་རེ་ཟེར་ན། འཁོར་བའི་རྩ་བ་བྱེད་པའི་མ་རིག་པ་ལ་ཀུན་བརྟགས་ཀྱིས་འཁོར་བའི་རྩ་བ་མི་བྱེད་པས་ཟེར་བ། འཁོར་བའི་རྩ་བ་ལ་ངེས་པར་དུ་ཨ་ནི་ལྷན་སྐྱེས་དགོས་ཀྱི་རེད། དེ་གསལ་པོ་ཞེ་པོ་ཅིག་ཡོད་ར། དེ་ཡིན་དུས་ཙང་ནས་འཁོར་བའི་རྩ་བ་བྱེད་པའི་མ་རིག་པ་དེ་ལ་ལྷན་སྐྱེས་ངེས་པར་དུ་དགོས་ཀྱི་ཡོད་ས་རེད། ད་གནད་འགག་དེ་ད་ནི་ང་ཚོ་པཎ་ཆེན་གྱི་སྤྱི་དོན་ནང་སྒྲུབ་བྱང་ཆུབ་ཀྱི་ས་ཡི་དངོས་གཞི་གི་གཞུང་ཞིག་འདུག་བ། རྒྱུན་དུ་ཞུགས་པའི་ཡན་ལག་དུ་སྤོང་ཞེ་ན་ཟེར། ཐམས་ཅད་ཀྱི་མཆོག་ཅེས་པ་དེ་གང་ཡིན་རུང་རང་རྒྱུད་པ་ནི་མ་ཡིན་ནོ་ཟེར་ཡ་དེ། ད་དེ་བསམ་བློ་དཔེ་ད་གཟབ་གཟབ་བྱས་ནས་གཏོང་དགོས་ཡ་ཞིག་ས་རེད། ག་རེ་ཟེར་ན། རྒྱུན་དུ་ཞུགས་པའི་ཡན་ལག་ང་ཚོ་ད་ལྟ་གོ་བ་ལེན་སྟངས་དེ། མཐོང་སྤང་ཡོད་གསུང་མཁན་དེ་ཚོ་གི་གོ་བ་ལེན་སྟངས་དེ། རྒྱུན་དུ་ཞུགས་པའི་ཡན་ལག་དུ་སྤོང་ཞེ་ན་ཟེར་ཡ་གི་དེའི་ཡན་ལག་དེ། དེ་ཡན་ལག་12ཀྱི་ཡན་ལག་དེ་ལ་རྐྱང་རྐྱང་གོ་འགྲོ་རེད་བ། ཡན་ལག་12ཀྱི་ཡན་ལག་དེ་ལ་གོ་ནས་ཨ་ནི་རྒྱུན་དུ་ཞུགས་པའི་ཡན་ལག་ག་རེ་སྤང་གི་རེད་ཟེར་དུས་ཐམས་ཅད་ཀྱི་མཆོག་ཅེས་པ་རེད་ཟེར་དུས། ད་ཐོག་མའི་མ་རིག་པ་ནས་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་བར་དུ་ཡན་ལག་12ཡོངས་རྫོགས་ཀྱི་ཆ་གཅིག་སྤང་གི་རེད། ཕྱོགས་གཅིག་སྤོང་གི་རེད་ཟེར། དཔེར་ན་མ་རིག་པ་འདྲ་བོ་བྱས་ན་ཀུན་བརྟགས་ལྷན་སྐྱེས་གཉིས་ཀྱི་ནང་ནས་ཀུན་བརྟགས་སྤང་གི་རེད་ཟེར་ནས། དེ་འདྲ་བྱས་ནས་འགྲོ་རེད་བ། ད་དེ་འདྲ་བྱས་ནས་འགྲོ་ན་ཡང་ཁོ་ཕྱོགས་གཅིག་ནས་གོ་བ་ལེན་སྟངས་ཅིག་ཡོད་ས་རེད་དེ། ད་ང་ཚོ་རེད་བ། ས་ཡི་དངོས་གཞི་ཁོ་རང་རང་ལ་ཕར་ཞིབ་ཚགས་པོ་ལྟ་དུས་རེད་ད། ས་ཡི་དངོས་གཞི་ཁོ་རང་ལ་ཞིབ་ཚགས་པོ་ལྟ་དུས་ག་ལ། རྒྱུན་ཞུགས་ལ་སྦྱར་བ་ནང་བཞིན་ཕྱིར་འོང་ལ་ཡོད་རེད། ཕྱིར་འོང་ལ་སྦྱར་བ་ནང་བཞིན་ཕྱིར་མི་འོང་ལ་ཡོད་རེད། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་གསུམ་ཀ་ལ་ཡོད་རེད། དེ་ཟེར་དུས་ད། རྒྱུན་དུ་ཞུགས་པའི་ཡན་ལག་དུ་སྤོང་ཞེ་ན་ཐམས་ཅད་ཀྱི་མཆོག་ཅེས་པ་དེ་ཟེར་ཡ་དེ། རྟེན་འབྲེལ་ཡན་ལག་12ལ་སྦྱར་བ་ཡིན་ན། དཔེར་ན་ཕྱིར་འོང་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཐམས་ཅད་ཀྱི་མཆོག་ཅིག་ག་འདྲས་སྤང་དགོས་རེད། དཔེར་ན། མ་རིག་པ་འདྲ་བོ་ཅིག་ནི་ཁོ་སྤང་། མ་རིག་པ་འདྲ་བོ་ཅིག་ནི་གཅིག་བྱས་ནས་སྤང་རྒྱུ་ཡོད་ཀྱི་རེད་བ། དཔེར་ན་ད་ང་ཚོ། ཨ་ནི་ག་རེ་ཟེར་དགོས་རེད། ཕྱིར་འོང་དང་ཕྱིར་མི་འོང་གི་ང་ཚོ་ཅིག་འཇིག་རྟེན་པའི་དགོས་པ་བྱེད་པའི་འདི་གཉིས་བཞག་མ་བཞག་དེ། ཡིག་ཆ་གི་འདོད་པ་ལོགས་ཀ་ཡོད་ར། དེ་འདྲའི་དབང་དུ་བྱས་ན་བསམ་བློ་ཞིག་བཏང་རྒྱུ་ཡོད་རེད་བ། དཔེར་ན་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་འདྲ་བོ་ཅིག་ལ་བསམ་བློ་བཏང་ན་རེད་ད། གཟུགས་ཀྱི་རྟེན་འབྲེལ་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཕྱིར་འོང་གི་དེ་ནི་གཟུགས་ཀྱི་རྟེན་འབྲེལ་གྱི་ཨ་ནི་ཁོ་ཆ་ཤས་འདྲ་བོ་ཅིག་སྤོང་ཐུབ་ཤོར་ནས་མི་འདུག་དྲན་གོ། ད་ག་རེ་སྤངས་ཡོད་རེད། དེ་ནང་བཞིན་བྱས་ནས་རྒ་ཤི་ཅི་རིགས་པའི་རྟེན་འབྲེལ་འདྲ་བོ་ཅིག་ཡིན་ན། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ཤེས་དབང་གི་ཆ་ཤས་ག་རེ་སྤང་དགོས་རེད། ཁོ་ཉོན་མོངས་ཡིན་ན་ལྐོག་གྲུབ་པ་མན་ཆད་སྤང་དགོས་ཡོད་རེད་མ་གཏོགས། ཤེས་དབང་གི་སྡུག་བསྔལ་གྱི་ཕུང་པོ་དེ་ལ་ལྐོག་དགུ་ཕྱེ་ནས་ལྐོག་གྲུབ་པ་མན་ཆད་སྤང་ཟེར་ཡ་ཅིག་ཡོད་མ་རེད། ཅེས་དེར་བསམ་བློ་བཏང་འོང་དུས་སྐབས་ལ་རྒྱུན་དུ་ཞུགས་པའི་ཡན་ལག་དུ་བོ་ཤེས་ན་ཐམས་ཅད་ཀྱི་ཕྱོགས་གཅིག་ཟེར་ཡ་གི་ཡན་ལག་དེ། རྟེན་འབྲེལ་ཡན་ལག་12་ལ་གོ་བ་ལེན་དགོས་པའི་ངེས་པ་མི་འདུག་ཟེར་བ། རྟེན་འབྲེལ་ཡན་ལག་12་རྐྱང་རྐྱང་ལ་གོ་བ་ལེན་དགོས་པའི་ངེས་པ་མི་འདུག་ག་ཟེར་ན། ས་ཡི་དངོས་གཞི་ཁོ་རང་ནང་གི་མ་སྐད་ཆ་བཤད་སྟངས་མཇུག་དེ་ག་རེ་ཡོད་རེད་ཟེར་ན། ཡན་ལག་ཟེར་ཡ་དེ་དཔེར་ན་ཉོན་མོངས་ཁོ་རང་ལ་ཡན་ལག་དམིགས་བཏགས་ཀྱི་འདུག་ཉོན་མོངས་ཀྱི་ཡན་ལག་ཟེར་ཡ་འདྲ་པོ་དང་ལས་ཀྱི་ཡན་ལག་ཟེར་ཡ་འདྲ་པོ་དེ་འདྲའི་གི་ཉོན་མོངས་ཁོ་རང་རང་ལ་མིང་ཡན་ལག་བཏགས་ཀྱི་རེད་འདུག་ཁོ་རང་གི་ག་སོ་དཔེ་ཆ་ཁོ་རང་གི་གསུང་རྒྱུན་དེ། དེ་ཡིན་དུས་ཙང་ནས་རྒྱུན་དུ་ཞུགས་པའི་ཡན་ལག་དུ་བོ་ཤེས་ན་ཟེར་ཡ་གི་ཡན་ལག་དེ་ག་ཟེར་ན་ཡན་ལག་12་ཀྱི་ཡན་ལག་ལ་གོ་བ་ལེན་སྟངས་དེའི་དབང་དུ་བྱས་ན། ཨ་ནི་པཎ་ཆེན་གྱི་སྤྱི་དོན་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་རྒྱུན་ཞུགས་ཀྱི་ག་རེ་ཟེར་དགོས་རེད་ད། ཐོག་མེད་མ་རིག་པའི་ཕྱོགས་གཅིག་སྤང་དགོས་ཀྱི་རེད། ཡིན་ན་ཡང་དེའི་ཡན་ལག་ཟེར་ཡ་གི་ཡན་ལག་དེ་ཡིན་གཅིག་མིན་གཅིག་ཡན་ལག་12་ཀྱི་ཡན་ལག་ལ་གོ་དགོས་ཡ་མི་འདུག་ཁོ་སྤྱིར་བཏང་ཉོན་མོངས་ལ་ཡང་ཡན་ལག་དཔེར་ན་མཐོང་སྤང་ཉོན་མོངས་ཁོ་རང་ཡན་ལག་ལ་མིང་གི་བཏགས་ནས་ཡན་ལག་ཟེར་ཡ་དང་། ལས་དང་སྡུག་བསྔལ་གྱི་ཡན་ལག་ཟེར་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་སྐབས་ལ་སེམས་སེམས་བྱུང་ལ་ཡང་ཡན་ལག་གི་མིང་བཏགས་ནས་ཡོང་གི་འདུག་ཅེས་དེ་ཟེར་འོང་དུས་སྐབས་ལ་ཁོ་ཡིན་གཅིག་མིན་གཅིག་ཡན་ལག་12་ཀྱི་ཡན་ལག་དེ་ལ་གོ་དགོས་ཡ་མི་འདུག་ཟེར་བ། ད་ང་རང་གི་གསུངས་པ་བྱས་ན་པཎ་ཆེན་གྱི་སྤྱི་དོན་ནས་གསུངས་པ་དེ་སྤྱིར་བཏང་དགོངས་པ་ལེན་སྟངས་གཉིས་འདུག་བ། སྤྱིར་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཡོད་ཞེས་པའི་དོན་རེད་ཟེར་ཡ་གི་ད་དངོས་གནས་གཞུང་ཚད་ལྡན་ནང་ལ་དེ་འདྲའི་དགོངས་པ་ལེན་ཡོད་རེད། ཡང་བསམ་བློ་གཞན་པ་ཅིག་བཏང་དུས་སྐབས་ལ་རྒྱུན་དུ་ཞུགས་པའི་ཡན་ལག་དུ་བོ་ཤེས་ན་ཞེས་པའི་ཡན་ལག་དེ་རྟེན་འབྲེལ་ཡན་ལག་12་ཀྱི་ཡན་ལག་དེ་ལ་གོ་བའི་དབང་དུ་བྱས་ན་ཨ་ནི། ཡན་ལག་12་ནང་གསེས་སུ་གྱུར་པའི་ཐོག་མེད་མ་རིག་པ་དེ་ལ་མཐོང་སྤང་གི་ཆ་ཅིག་ཡོང་གི་རེད་ཟེར། རེད་དེ་ཡིན་ན་ཡང་སྤྱིར་བཏང་གོ་བ་ལེན་སྟངས་དེ་ལ་ཡན་ལག་རྒྱུན་དུ་ཞུགས་པའི་ཡན་ལག་དུ་བོ་ཤེས་ན་ཞེས་པའི་ཡན་ལག་དེ། ཨ་ནི་ཡན་ལག་12་ཀྱི་ཡན་ལག་དེ་ལ་གོ་བ་ཡིན་གཅིག་མིན་གཅིག་ལེན་དགོས་དགོས་ས་མ་རེད། ད་དེ་ལེན་ན་སྐྱོན་མང་པོ་ཡོང་གི་འདུག་སྐྱོན་མང་པོ་ཡོང་གི་འདུག་དཔེར་ན། རྒྱུན་ཞུགས་འབྲས་གནས་འདྲ་བོ་ཅིག་ལ་སོང་། ཤེས་དབང་འབྲས་གནས་འདྲ་བོ་ཅིག་ལ་བསམ་བློ་བཏང་ན། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ཕྱོགས་གཅིག་སྤང་ཡ་ཟེར་གྱི་མི་འདུག་སྤང་རག་གི་མི་འདུག་ག་འདྲས་སྤང་དགོས་རེད། སྤང་ཐབས་མི་འདུག་ཟེར་ཏེ། ད་ཕྱི་མ་འདྲ་བོ་ཅིག་ནས་ཡང་ང་ཚོ་ག་རེ་ཟེར་དགོས་རེད། ཅིག་འདས་པའི་གི་སྡུག་བསྔལ་གྱི་ཕུང་པོ་འདྲ་བོ་དེ་འདྲས་ལ་སྤང་གི་ཡོད་ན་མེད་ན་ལྟ་རྒྱུ་ཡོད་ར། གྲོགས་ནས་ཅིག་ཁོ་གོ་མ་སྐྱེ་བ་ལེན་ཡ་ཤེས་ཀྱི་ཡོད་ར་བ། ཤེས་དབང་འདྲ་བོ་ཅིག་ནི་ཁོ་འདས་པའི་ཉོན་མོངས་ལྐོག་གྲུབ་པ་མན་ཆད་སྤང་གི་རེད་མ་གཏོགས། སྡུག་བསྔལ་གྱི་ཕུང་པོ་གི་རྒ་ཤི་ཟེར་ཡ་དེ་གི་ཆ་དགུ་ཕྱེ་ནས་ཆ་གྲུབ་པ་མན་ཆད་སྤང་ཟེར་སྐད་ཆ་དེ་བཤད་དུས་ཁོ་རང་ཡོད་མ་རེད་བ། དེ་མེད་དེ། ཡན་ལག་གི་ཕྱོགས་གཅིག་སྤོང་ཟེར་ཡ་གི་གོ་བ་དེ་ཏོག་ཙམ་ཁག་པོ་འདུག་ཟེར། དེ་འདྲ་ཡིན་དུས། བྱས་ཙང་ང་ཚོ། ཁོ་དོན་ངོ་མ་བྱས་པ་ཡིན་ན་པཎ་ཆེན་གྱི་མཐའ་དཔྱོད་ནས་གསུངས་པ། རྗེ་ཙོང་ཁ་པ་ཆེན་པོའི་སེམས་ཁྲིད་ནས་གསུངས་པ། ད་ལྟ་བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་པ་དེ་ཚོ་དངོས་གནས་ལྷན་སྐྱེས་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཡིན་ས་རེད་གསུང་གི་འདུག་རེད་བ། ད་ཁྱོད་རང་གིས་ད་གིན་ལས་སྐད་ཆ་ག་རེ་དྲིས་པ་རེད། དཔེར་ན་ལོག་ལྟ་འདྲ་པོ་ཅིག་ཀུན་ནས་བསླངས་ནས་སྲོག་གཅོད་ཀྱི་ལས་བསགས་པ་ཡོད་རེད་བ། ལོག་ལྟའི་དབང་གིས་སྲོག་གཅོད་ཀྱི་ལས་བསགས་པ་དེ་དངོས་གནས་ཡོད་རེད། ལོག་ལྟའི་དབང་གིས་སྲོག་གཅོད་ཀྱི་ལས་བསགས་པ་ཡོད་དུས་སྐབས་ལ། ལོག་ལྟ་དེ་སྲོག་གཅོད་ཀྱི་ལས་དེ་གི་རྒྱུ་ཆགས་ཀྱི་རེད། ལོག་ལྟ་དེ་སྲོག་གཅོད་ཀྱི་ལས་དེ་གི་ཀུན་ནས་སློང་བྱེད་ཆགས་ཆོག་གི་རེད། ཡིན་ན་ཡང་ཙམ་མ་རེད་བ་དེ། ལོག་ལྟ་དེ་ཁོ་དེ་བ་ཚ་ལག་གི་རྒྱུ་རིམ་པ་འདྲ་བོ་ཅིག་མ་སོང་ན་རིམ་པ་གཉིས་གསུམ་གྱི་སྲིད་མ་འདྲ་བོ་ཅིག་ལ་ཁེལ་ཡོད་རེད་བ། རྩ་བ་ངོ་མ་དེ་སུས་བྱེད་ཀྱི་རེད་ཟེར་ན། ལོག་ལྟའི་གི་རྩ་བ་པའི་ངར་འཛིན་དེ་གིས་བྱེད་དགོས་རེད། ད་གིན་རྒན་ལབ་པ་ནང་བཞིན་ལོག་ལྟའི་རྩ་བ་ཁོ་རང་ངར་འཛིན་དེ་གིས། ང་ཚོ་ཅིག་སྲོག་གཅོད་ཀྱི་ལས་བྱེད་དགོས་ཁོ་རང་དང་པོ་དང་པོ་ཡར་སྤྲོད་བཞག་མཁན་དེ་སུ་རེད་ད། འདི་ནས་སྤྲོད་མཁན་ཅིག་དགོས་རེད་བ། སྤྲོད་མཁན་དེ་ག་རེ་ཟེར་ན་ང་ང་ང་ཟེར་ཡ་ངར་འཛིན་དེ་རེད་བ། ངར་འཛིན་དེ་གིས་སྤྲོད་བྱས་དེ་ནས་ལོག་ལྟ་བར་དུ་སླེབས་འོང་དུས་སྐབས་ལ་དགའ་རོགས་མར་སླེབས་ཚར། རིམ་པ་ཁ་ཤས་མར་སླེབས་ཚར་བ། ཨ་ནི་ལོག་ལྟའི་དབང་གིས་ལས་ཅིག་བསགས་པ་ཡིན་ན་ཡང་ལོག་ལྟ་དེ་རྒྱུ་ཆགས་ཆོག་གི་རེད། དེ་ཡིན་ན་ཡང་རྩ་བ་རྩ་ནས་རེད་གི་མ་རེད་ཟེར་ཏེ་མཐོང་སྤང་དེ། རྩ་བ་ཟེར་དེ་རྩ་བ་ཟེར་དེ་ག་རེ། ཤིང་སྡོང་འདྲ་བོ་ཅིག་ནི་ཁོ་ས་ལ་མར་ཟུག་དེ་ངེས་དེ་ཡལ་ག་དང་ལོ་མ་གི་རྩ་བ་རེད་མ་གཏོགས་བ་ཚ་ལ་སྡོང་པོ་དེ་མ་རེད་བ། ལོག་ལྟ་དེ་སྡོང་པོ་གི་རྩ་འདྲ་བོ་དེ་སླེབས་ཡོད་རེད་ཁོ་མ། ས་ཆ་མགོ་ལ་མར་ཟུག་དེ་ངེས་དེ་ཆགས་ཀྱི་ཡོད་མ་རེད། དེ་ཆགས་ཀྱི་མེད་དུས་སྐབས་ལ་དེ་ཁོའི་རྩ་བ་རེད་གི་ཡོད་ས་མ་རེད། དེ་འདྲ་ཡིན་ཙང་ཁོའི་རྩ་བ་ལ་ངེས་པར་དུ་ཨ་ནི་ལྷན་སྐྱེས་དགོས་ཀྱི་ཡོད་ས་རེད། ད་དེ་གཞུང་ཕལ་མོ་ཆེའི་དགོངས་པ་དེ་རེད་འདུག་ད་མཁས་གྲུབ་རིན་པོ་ཆེ་གི་རྟོག་གེ་སྣང་བ་ནང་གསུང་ཡ་དེ་ཁོ་རང་ག་རེ་ཟ། གསུང་སྟངས་གཞན་པ་ཅིག་རེད། དེ་ཕལ་ཆེར་པཎ་ཆེན་གྱི་མཐའ་དཔྱོད་དང་མཐུན་པོ་བཟོ་ཐུབ་ཀྱི་མ་རེད་གསུང་གི་འདུག་ཁོ་རང་འདོད་སྟངས་གཞན་པ་ཅིག་རེད་འདུག་སྤྱིར་བཏང་མཁས་གྲུབ་རིན་པོ་ཆེ་གི་རྟོག་གེ་སྣང་བ་གཅིག་པོ་རེད་མི་འདུག་དཔེར་ན་ང་ཚོ་ཕྱི་རྒྱལ་གཞན་གྱི་གསུང་དེ་ཚོ་ནང་བྱས་ན་ཡང་གོ་རམས་པའི་གསུང་དེ་ཚོ་ཚང་མ་ནང་ལ་ཐོག་མེད་མ་རིག་པ་ལ་མཐོང་སྤང་སྒོམ་སྤང་གཉིས་བཞག་གི་རེད། ད་ང་རང་གི་བསམ་ཚུལ་མདོར་བསྡུས་ཞུ་ཆོག་ད་ལྟ་རྣམ་པ་གཉིས་ཀ་གིས་གོང་དུ་གསུངས་ཚར་སོང་། དེ་ཡིན་དུས་ད་ང་རང་ཚོའི་ཡིག་ཆ་གི་ནང་ལོགས་ལ་ཨ་ནི་སྤྱི་དོན་གྱི་ནང་ལོགས་ལ་ག་རེ་རེད་ཟེར་ན། ཨ་ནི་ཐོག་མ་མ་རིག་པ་འདི་རང་གི་ངོ་བོ་སྒོམ་སྤང་ཡིན་ཀྱང་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཟེར་ད་ག་རང་ཡོད་རེད་བ། ཡིན་པ་ཡིན་ནའི་ལས་མཐའ་དཔྱོད་ཀྱི་ནང་ལོགས་ལ་ཨ་ནི་ད་འདི་ལ་ཉོན་མོངས་ཅན་གྱི་མ་རིག་པ་སོགས་ཨ་ནི་ཡན་ལག་12་པོ་གི་ཨ་ནི་ཆ་གཅིག་འདི། རྒྱུན་ཞུགས་ཀྱིས་སྤང་གི་རེད་ཟེར་ནས་འོ་འདི་འདྲས་ཅིག་གསུང་གི་ཡོད་རེད་བ། འདི་བྱས། འདི་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། མཐའ་དཔྱོད་ག་རེ་རེད་ཟེར་ན་དབང་བཙན་པའི་དབང་དུ་བྱས་ནས་ཨ་ནི་འདི་གཅིག་བྱས། ཨ་ནི་ཐོག་མ་མ་རིག་པ་འདི་ལ་ད་ལྷན་སྐྱེས་ཡིན་དགོས་པ་འདི་ལམ་རིམ་ཆེན་པོའི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན་ག་རེ་ཟེར་དགོས་རེད། སེམས་ཅན་འཁོར་བར་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཉིད་ཡིན་པའི་ཕྱིར། ཀུན་བརྟགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པའི་ཕྱིར། དེའི་དམིགས་འབྱེད་པ་ནི་ཤིན་ཏུ་གལ་ཆེའོ་ཟེར་ནས། ལམ་རིམ་ཆེན་པོའི་ནང་ལ་དེ་འདྲས་ཅིག་ཡོད་རེད། དེ་ནང་བཞིན་གྱི་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་ཨ་ནི་ཐོག་མའི་མ་རིག་པ་དེ་ལ་ལྷན་སྐྱེས་ཡིན་དགོས་ཟེར་ནས། འོ་དེ་དང་དེ་ནང་བཞིན་ཡོང་གི་ཡོད་རེད། འོ་དེ་འདྲས་སོང་ཙང་ཨ་ནི་ད་ད་ལྟ་དེ་རྟོག་གེའི་སྣང་བ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ང་ཚོ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ཡ་ཁག་པོ་རེད་བསམ། འོ་དེ་འདྲས་དྲན་གྱི་འདུག་ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་དེ་གྲྭ་ཚང་གི་ཡིག་ཆ་གཞི་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ཡིག་ཆའི་བཞེད་སྲོལ་དང་ཏོག་ཙམ་ཅིག་མི་མཐུན་པའི་འདྲ་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་དེ་རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་ལ་རྒྱུན་དུ་ཞུགས་པའི་ཡན་ལག་དུ་སྤངས་ཤེ་ན། ཐམས་ཅད་ཀྱི་མཆོག་གཅིག་སྟེ། གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ་ཟེར་ཡ་དེ་ལ། ད་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་ཉོན་མོངས་ཅན་གྱི་མ་རིག་པ་སོགས་ཨ་ནི་ཡན་ལག་12ཀྱི་ཆ་གཅིག་དེ་ག་རེ་རེད་ཟེར་ན། རྒྱུན་ཞུགས་ཀྱིས་སྤངས་པ་རེད་ཟེར། མཐོང་སྤང་གི་ཆ་དེ་རྒྱུན་ཞུགས་ཀྱིས་སྤངས་པ་རེད་ཟེར། འོ་དེ་འདྲས་ཀྱིས་གསུང་གི་ཡོད་རེད་བ། ད་ད་ལྟ་འདི་ལ་རྒན་ཟླ་བ་ཚེ་རིང་གིས་ཨ་ནི་ག་རེ་རེད་ཟེར་ན། ད་མིང་གཟུགས་དང་ཨ་ནི་ག་རེ་རེད་ཟེར་ན་11པ་ཨ་ནི་སྐྱེ་བ་དང་རྒ་ཤི་ལ་སོགས་པ་དེ་ཚོ་ཨ་ནི་ད་མཐོང་སྤང་གི་ཆ་དེ་ག་འདྲས་ཡིན་ན་ཟེར་ནས། འོ་དེ་འདྲས་ཀྱིས་གསུངས་བསྡད་ཀྱི་འདུག་འདི་ལ་ད་ང་རང་ཚོ་ནམ་རྒྱུན་འདི་འདྲས་ཅིག་ཡོང་གི་ཡོད་རེད་བ། ག་རེ་ཟ། ཕྱི་དབང་གི། ཕྱི་དབང་གི་ཟེར། ཕྱི་དབང་གི། ཨ་ལས་ཨོ། ཕྱོགས་གཅིག་སྤང་ཡ་ག་རེ་འདུག་ཟེར། རྒྱུན་ཞུགས། དེ་ཡིན་དུས་ངས་དེ་མཐོང་སྤང་གི་ཆ་དེ་ཟེར་གྱི་འདུག་ཙང་། མཐོང་སྤང་གི་ཆ་དེ་ཡིན་པ་ཡིན་ན་ང་རང་ཚོ་དེ་འཕགས་པ་ཐོགས་མེད་ཀྱི་ཀུན་བཏུས་ཀྱི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན། ངན་སོང་ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི། མཐོང་ཡང་སྤང་བར་བྱ་བར་བལྟ་བར་བྱའོ་ཟེར་ནས་མཐོང་སྤང་གི་ཆ་གཅིག་གསུང་གི་ཡོད་རེད་པ། འདི་ངས་ཡོད་ཆོག་ས་རེད་བསམ། འོ་འདི་དྲན་བསྡད་ཀྱི་ཡོད་རེད། ད་ཨ་ལས་ཨོ་ཕྱི་ད་འདི་ཅིག་ཞུས་ཆོག་ཅིག་རྒན། ལགས་སོ་ལགས་སོ། ད་དོགས་པ་འདྲ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ད་ཁོའི་རྩ་བ་ལ་དུ་ལྷན་སྐྱེས་ཡིན་དགོས་པ་དེ་ཡོངས་གྲགས་གཞུང་གང་ག་གཅིག་མཐུན་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡན་ལག་12ཐོག་མ་མ་རིག་པ་དེ་ཁོའི་རྩ་བ་དོན་ཅན་ཡིན་གསུང་ཡ་དེ་ག་གནད་གཅིག་པ་རེ་ཆགས་ཀྱི་འདུག་ཡིན་ན་ཡང་དོགས་པ་ག་རེ་སླེབས་ཀྱི་འདུག་ཟེར་ན། ད་གཉིས་པ་འདུ་བྱེད་ལས་ཀུན་ནས་སློང་བྱེད་དེ་ལ་ཀུན་བརྟགས་དང་ཁོང་ཁྲོ་དང་འདོད་ཆགས་དེ་ཚོ་ཡོད་བསྡད་པ་ཅིག་གསུངས་ར། ད་མཁས་གྲུབ་རིན་པོ་ཆེ་གིས་ཟེར་བ་འདུག་བ། ལོག་ལྟའི་དབང་གིས་ལས་བསགས་པ། ཀུན་བརྟགས་དབང་གིས་སྲོག་གཅོད་པ་ཡོད་ཀྱི་རེད་བ། ད་ལས་དེ་གི་ཀུན་སློང་ཡིན་མིན་དེ་ཅིག་བལྟ་དགོས་འདུག་མ་གཏོགས། གཉིས་པ་འདུ་བྱེད་ཐོག་མ་མ་རིག་པའི་མཚན་ཉིད་དེ་ནང་ལ་ཡང་ཁོ་ཡི་རྩ་བ་ཟེར་མཁན་དོན་དགོས་མ་རེད་བ། ཡན་ལག་12ནང་ཚན་དུ་བྱས་པའི་གཉིས་པ་འདུ་བྱེད་ལས་ཀུན་ནས་སློང་བྱེད་ཀྱི་མ་རིག་པ་གསུངས་ཚར་རེད་མ་གཏོགས། དེ་ཁོ་རྩ་ཡིན་དགོས་པ་ཅིག་མཚན་ཉིད་ནང་དོན་གྱི་མི་འདུག་གལ་སྲིད་ལོག་ལྟའི་དབང་གིས་ལས་བསགས་པ་ཡོད་ན་གཉིས་པ་འདུ་བྱེད་ལས་དེ་འཕེན་བྱེད་ཀྱི་ལས་རེད། གཉིས་པ་འདུ་བྱེད་ལས་ཡིན་ན་ཁོ་ཀུན་ནས་སློང་བྱེད་དེ་ལ་ཀུན་བརྟགས། ཨ་ནི་མ་རིག་པ་ལོག་ལྟ། དེ་གཞན་ཡང་ཁོང་ཁྲོ་འདོད་ཆགས། ད་སྲོག་གཅོད་དང་མཚམས་མེད་ཀྱི་ལས་ལ་ཁོང་ཁྲོ་དང་དུག་གསུམ་ཀ་ཀུན་ནས་བསླངས་པ་ཡོད་གསུངས་ཡོད་རེད་བ། ད་ཀུན་ནས་བསླངས་པ་གསུམ་ཀ་ཡོད་ཙང་ལས་དེ་གི་ཀུན་སློང་ནས་ཆགས་འགྲོ་གི་འདུག་ད་མཚན་ཉིད་ཀྱི་ནང་ལ་ཡིན་ན་ཀུན་ནས་སློང་བྱེད་ཟེར་བ། མ་གཏོགས་ཁོ་རྩ་ཡིན་དགོས་པ་མཚན་ཉིད་ནང་ལ་དོན་གྱི་མི་འདུག་བ། དེ་བྱེད་དུས་ང་ཚོ་གི་ཡིག་ཆ་གཞི་བཟུང་བྱས་ནས་མཚན་ཉིད་དེ་ལ་ཡང་རིགས་པ་གི་ཐོག་སུ་གནས་དེ་གི་སོང་འདྲ། དེ་ལ་གནོད་པའི་ག་འདྲ་འདྲ་ཡོད་ན་མ་གཏོགས་མཚན་ཉིད་ནང་ལ་ཁོ་ཡི་རྩ་བ་ཟེར་གྱི་ཐོན་གྱི་མེད་པ། ད་གིན་གསུངས་དེ་ཁམས་ཀྱི་ཁོ་རྩ་དེ་སྤྱིར་བཏང་ཚང་མ་གཅིག་པ་རེད། ད་ལྷན་སྐྱེས་ཡིན་དགོས་རེད། ད་རྩ་བའི་རྩ་བ་ལུགས་ན་ལྷན་སྐྱེས་མ་གཏོགས་འགྲོ་ས་མེད་རེད་ཁོ། ཉོན་མོངས་ག་འདྲ་ཅིག་ན། ཡིན་ན་ཡང་ཡན་ལག་12ཀྱི་ཐོག་མ་མ་རིག་པའི་མཚན་ཉིད་ནང་ལ་ཁོ་ཡི་རྩ་བ་དོན་དགོས་ཡོད་མ་རེད། གཉིས་པ་འདུ་བྱེད་ལས་ཀུན་ནས་སློང་ནས་འགྲིག་གི་ཡོད་རེད་ད། ཡན་ལག་12ནང་ཚན་གཉིས་པ་འདུ་བྱེད་ལས། ད་ནང་བཞིན་ང་ཚོ་བཟུང་ཚང་བྱེད་དུས་ལས་ཀུན་སློང་བ་ཙམ་ལས་ཀུན་སློང་མ་རེད། ཀུན་ནས་སློང་བྱེད་ཟེར་དུས་ད་མཚན་ཉིད་པའི་བཟུང་ཚང་འདྲ་ཅིག་རེད་བ་དེ། འོ་ད་དེ་ལ་ལྷན་སྐྱེས་ཡིན་ཟེར་ནས་ད། ད་དེ་ནི་ཕར་ཅིག་ཆོས་ར་ནང་ལ་དེ་རིང་ཟིན་འདིར་བ་མ་གཏོགས། དངོས་གནས་བྱས་ན་ཀུན་ནས་སློང་ཚར་ན་ཕལ་ཆེར་ཚར་འགྲོ་གི་འདུག་དྲན་གྱི་ཡོད་རེད་ད། དེ་ངག་དབང་སྐལ་བཟང་དཔེ་དོགས་གཅོད་ཡག་པོ་བྱས་སོང་། ད་ཁྱེད་རང་གསུངས་པ་ནང་བཞིན་ཀུན་ནས་བསླངས་ཟེར་ད་ལྟ་རྒན་ཟླ་བ་ཚེ་རིང་རེད། རྒན་ད་དུས་གཉིས་ཀས་གསུངས་སོང་བ། ཤུགས་རྒྱག་མཁན་དེ་ལ་རེད། དང་པོ་ཤུགས་རྒྱག་མཁན་དེ། དང་པོ་ཤུགས་རྒྱག་མཁན་དེ་ལ་ཀུན་ནས་སློང་བྱེད་ལབ་དགོས་མ་གཏོགས་བར་དུ་སླེབས་ནས་གྲོགས་བྱེད་མཁན་དེ་ལ་ཀུན་ནས་སློང་བྱེད་ཟེར་ལབ་དགོས་ཟེར་ན་ང་རང་བསམ་ཚུལ་རེད་ད་དེ། དང་པོ་ཤུགས་རྒྱག་མཁན་དེ་དང་པོ་དཔེ་འབུད་རྒྱག་དང་པོ་རྒྱག་མཁན་དེ་ལ་ལབ་དགོས་རེད། ད་ཁོ་ཀུན་ནས་སློང་བྱེད་ཁོ། དཀྲུག་བསྡད་མཁན་དང་པོ་དཀྲུག་བསྡད་མཁན་དེ་ལ་ཀུན་ནས་སློང་བྱེད་ལབ་དགོས་རེད་བ། ད་འདིའི་འོག་ལ་ཀུན་བརྟགས་ཀྱི་གྲུབ་མཐའི་དབང་གིས་གང་ལྟར་འདི་ཉིད་ལ་ཁོ་འགྲོ་ཚར་བ། ང་ཟེར་གྱི་འདི་ངར་འཛིན། ངར་འཛིན་འཇིག་ལྟ་ཡིན་ན་འདྲ། ཐོག་མ་མ་རེད་ད་འདི་ཀུན་སློང་བྱེད་ཟེར་ཁོ་ལ་གོ་དགོས་ཟེར་དེ་གཅིག་བྱས། ད་ང་རང་བསམ་ཚུལ་ད་ནོར་ན་དགོངས་དག་ཨ་ནི་ད་ལྟ་འདི་རྒན་ཟླ་བ་ཚེ་རིང་གི་བསམ་ཚུལ་ག་རེ་ཟ། འདི་ཕྱིར་འོང་དང་རྒྱུན་ཞུགས་ལ་ག་འདྲས་བཞག་གི་རེད་ཟེར་ན། འདི་པ་སངས་འབྲུག་གྲགས་ཀྱིས་ཕྱོགས་གཅིག་གསུངས་སོང་། ཨ་ནི་མཐོང་ལམ་བར་ཆད་མེད་མཐོང་སྤང་ཆ་མཐོང་སྤང་ཐམས་ཅད་སྤངས་ཟེར་དུས་སྐབས་ལ་ངན་འགྲོ་གི་ཨ་ནི་བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་འདི་ཚོ་གང་ག་སྤངས་འགྲོ་གི་ཡོད་རེད་བ། འདི་ལ་དགོངས་པ་བཞེས་ན་ག་འདྲས་འདུག་ད་ལྟ་སོ་སོའི་འདི་བསམ་ཚུལ་རེད་དེ། ལགས་རེད་ལགས་རེད་རྒན། ད་ལྟ་ངས་ཐོབ་ཁུངས་ཟེར་གི་མེད། ཨ་ནི་ཕ་གི་ས་ཡི་དངོས་གཞི་ཁོ་རང་རང་ལ་ལྟ་བ་ཡིན་ན། རྒྱུན་དུ་ཞུགས་པའི་ཡན་ལག་དུ་སྤངས་ཤེ་ན། ཐམས་ཅད་ཀྱི་མཆོག་གཅིག་པ་སྟེ། གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ་ཟེར་ཡ་དེ་ཡོད་རེད། ཡང་ཕྱིར་འོང་གི་ཡན་ལག་དུ་སྤངས་ཤེ་ན། ཐམས་ཅད་ཀྱི་མཆོག་གཅིག་པ་སྟེ། གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ། ཕྱིར་མི་འོང་གི་ཡན་ལག་དུ་སྤངས་ཤེ་ན། ཐམས་ཅད་ཀྱི་མཆོག་གཅིག་པ་སྟེ། གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ་ཟེར་དུས་སྐབས་ལ། རྒྱུན་ཞུགས་ད་ཡོད་རེད་ད། ད་གིན་ཐོབ་ཁུངས་ཡོད་རེད་བ། ཕྱིར་འོང་ལ་འདི་ནང་གི་སྦྱར་ཆོག་གི་ར། རྒྱུན་ཞུགས་ཀྱི་གང་མཐོང་སྤང་སྤངས་པའི་ཆ་དེ་ཕྱིར་འོང་དེ་སྤངས་ཡོད་རེད་བ་ད། ཕྱིར་འོང་ལ་སྦྱར་བ་རྒན། ཕྱིར་འོང་ལ་སྦྱར་འོང་དུས་སྐབས་ལ་ད་རྒ་ཤི། སྐྱོན་ཡོད་མ་རེད། སྐྱོན་ཡོད་མ་རེད། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ལ་སྦྱར་འོང་དུས་སྐབས་ལ། ཨ་ནི་ཤེས་དབང་འབྲས་གནས་དེ་གི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ཕྱོགས་གཅིག་ག་རེ་སྤངས་རེད། ཕྱོགས་གཅིག་ངན་སོང་གི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གང་གི་སྤངས་ཚར་བ། མ་དེ་རྗེས་འཇུག་སྔོན་ནས་འགྲོ་ཚར། རྗེས་འཇུག་འགྲོ་ཚར། ཁོ་དེ་ཁོས་ཅི་པའི་གང་ཚོ་ཁོས་སྤངས་ཚར། ཤེས་དབང་ཁོ་རང་ལ་སྤང་ཡ་ཞིག་ཡོད་དགོས་ར་མི་འདུག་ཨ། དེ། ཨ་ནི་སངས་རྒྱས་འཕགས་པས་ཐོག་མར་མ་སྤངས་ལབ་ཀྱི་མེད་ཁྱོད་རང་། མ་རེད་མ་རེད། དེ་འདྲ་རེད་མི་འདུག་རྒན། ད་དེ་དེ་འདྲ་ཡིན་ས་མ་རེད། སངས་རྒྱས་འཕགས་པ་གིས་ཐོག་མར་མ་སྤངས། ཨ་ནི་སྒོམ་སྤང་སྐབས་དང་པོ་གཉིས་པ་དེ་ཚོ་མ་སྤངས་ཟེར་ལབ་དགོས་རེད་པས། ནི་སྤངས་ལབ་ཀྱི་རེད་པ། དེ་ཚོ་གིས་དེ་སྤངས་ལབ་ནས་ཤེས་དབང་སྤངས་ཟེར་ལབ་དགོས་རེད་པ། དྲང་པོ་རེད་པ། ད་དེ། ལགས་སོ་ལགས་སོ། ད་ད་ལྟ་རྒན་ངག་དབང་སྐལ་བཟང་གིས། དགོངས་དག་ཐུགས་དག་ཁྱོད་ཡིན། ལགས་རེད་ལགས་རེད་རྒན་ལགས་རེད། ད་ལྟ་རྒན་ངག་དབང་སྐལ་བཟང་གིས་གསུང་ཡ་དེ། ཨ་ནི་དེ། གོ་བ་དེ་འདྲས་རང་ཡིན་མིན་རྒན་ལྟར་བ། ངས་གོ་བ་ག་རེ་ལེན་དགོས་ཡོད་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མུ་བཞི་སྤངས་ཟེར་དེ། རྟེན་འབྲེལ་ཡན་ལག་12ཟེར་ཡ་དེ་ལས་ཀྱི་འཁོར་ལོ་ཕར་སྦྱར་ན་ད་རྒན་གྱིས་གསུངས་པ་དེ་ད་ག་རང་རེད་ད། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བཞག་དེ་ཀུན་ནས་སློང་བྱེད་ཀྱི་མུ་བཞི་པ་ལ་གོ་གི་འདུག་དེ་ཡིན་ས་མ་རེད་གསུང་གི་འདུག་ཁོ་རང་ལས་ཀུན་ནས་སློང་བྱེད་ཁོ་རང་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་ཡིན། གཉིས་པ་འདུ་བྱེད་ཀྱི་ལས་དེ་ཀུན་ནས་སློང་བྱེད་ཀྱི་མུ་བཞི་པ། ཁོ་རང་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་ཡིན་དེ་ངེས་གཅིག་གིས་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མུ་བཞི་པ་དེ་ལ་ཟེར་གི་ཡོད་རེད་མ་གཏོགས། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ཕར་བཞག་ནས་དེ་ཀུན་ནས་སློང་བྱེད་ཀྱི་མུ་བཞི་པ་ལ་བཞག་ན། ཨ་ནི་ད་གིན་ལོག་ལྟས་ཀུན་ནས་བསླངས་ནས་འདུ་བྱེད་ཀྱི་ལས་བསགས་པ་ཡིན་ན། ལོག་ལྟ་དེ་ཀུན་སློང་དངོས་གནས་རེད་འགྲོ་གི་རེད། དེ་ཡིན་དུས་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་ཟེར་དུས་སྐབས་ལ་ཁོ་ཀུན་ནས་སློང་བྱེད་མགོ་ལ་ཚུར་སྦྱར་ཡ་མ་གཏོགས་ཕ་གི་ལས་མགོ་ལ་ཕར་སྦྱར་ཡ་ཡིན་ས་མ་རེད། ད་ལས་མགོ་ལ་ཕར་སྦྱར་ཡ་ཡིན་ན་ཨ་ནི་ཁོ་ལས་རང་ཀུན་ནས་སློང་བྱེད་དེ་དེ་ཙམ་ལ་གོ་བ་ལེན་ཡ་མ་གཏོགས་གོ་བ་གཞན་མ་ལེན་ཡ་མི་འདུག་བ། དེ་འདྲའི་གོ་བ་ལེན་རྒྱུ་ཡོད་ས་རེད་གསུངས། ཐོག་མ་མ་རིག་པའི་གི་མཚན་ཉིད་དེ་ལ་གཟུགས་མི་འདུག་ཟེར་དུས་མཚན་ཉིད་དེ་བཞག་ནས་པཎ་ཆེན་རིན་པོ་ཆེ་གིས་དེ་གཅིག་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ལྟ་དེ། དེ་ནང་ལ་མཐོང་སྤང་སྒོམ་སྤང་གང་ཡིན་བྱས་པ་ཡིན་པ་ན་དོན་གསལ་མཁན་པོ་གིས་མཐོང་སྤང་། ཨ་ནི་གསེར་ཕྲེང་ཡང་མཐོང་སྤང་ཡིན་གསུངས་པ་དེ། ལུགས་དང་པོ་མི་འཐད་དེ་གཉིས་པ་མི་འཐད་དེ་ཟེར་ཏེ་འདི་ཚོ་གང་ག་བཀོད་མི་འདུག་སྟེ། ཡིན་ན་ཡང་གཞན་ཡང་གསེར་ཕྲེང་གི་དགོངས་པ་དེ་ལྟར་བཞག་སྟེ་ཟེར་དུས། མཐོང་སྤང་གི་བདག་འཛིན་དུ་གྱུར་པའི་གི་ཀུན་བརྟགས་དེ་རྒྱུན་ཞུགས་ཀྱིས་སྤངས་ཞེས་པའི་གི་དོན་རེད་ཟེར་ཏེ་གཉིས་འདྲ་ཅིག་བཞག་གནང་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གིས་འདི་ཚོ་བཞག་གནང་ནས། མཐའ་དོན་དེ་ལ་ཁོ་རང་གིས་རིགས་པ་བཏང་རེད་བ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ཐོག་མ་མ་རིག་པ་མཐོང་སྤང་དེ་ཨ་ནི་འདི་ཡིན་པ་ཡིན་ན་འདི་འཁོར་བའི་རྩ་བ་ཡིན་པ་དང་། འདི་ཡིན་ན་བང་དེ་ནི་མངོན་ཤེས་གཅིག་གཟིགས་བཏང་ས་བཏང་གནང་རེད་བ། དེ་ནས་ཉན་ཐོས་ཐོག་ལམ་རྣམ་གྲོལ་ལ་གནས་པའི་ཨ་ནི་པའི་དེ་ཉིད་དགྲ་བཅོམ་ཡིན་པར་ཐལ་ལོ་ཟེར་ནས་ཐལ་བ་འདི་བཏང་རེད་བ། ཉན་ཐོས་མཐོང་ལམ་རྣམ་གྲོལ་ལ་གནས་པའི་ཨ་ནི་གང་ཟག་དེ་ཉིད་དེ་དགྲ་བཅོམ་པ་ཡིན་པར་ཐལ་འགྲོ་གི་འདུག་གང་ཡིན་པ་འདྲ་ང་ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ཐོག་མ་མ་རིག་པ་མཐོང་སྤང་དེ་འཁོར་བའི་རྩ་བ་རེད་བ། ཟེར་དུས་རྟགས་གསལ་གཅིག་འདི་བཏང་གནང་རེད་བ། ནམ་རྒྱུན་མི་ཚོ་ཡོངས་གྲགས་ཀྱི་རྟགས་གསལ་བཏང་དུས་རྣལ་འབྱོར་སྤྱོད་པའི་རྒྱུན་དུ་ཞུགས་ཡན་ལག་12གཞི་བཞག་བྱས་ནས་ལབ་བསྡད་རེད་བ། ཨ་ནི་ད་ལྟ་ཕྱི་མ་དེར་ཐལ། རྒྱུན་ཞུགས་འབྲས་གནས་ཀྱིས་འདི་མ་སྤངས་པའི་ཕྱིར་ཏེ། ཨ་ནི་འདི་མ་སྤངས་པའི་ཕྱིར་ཏེ་རྣལ་འབྱོར་སྤྱོད་པའི་གི་ཨ་ནི་ས་ལས་ཟེར་ཏེ་ཡང་པཎ་ཆེན་རིན་པོ་ཆེ་གི་ཁུངས་གཏུགས་ས་འདྲ་པོ་འདི་འདི་གཏུགས་རེད་བ། ཕྱི་མ་མི་འཐད་དེ། ཨ་ནི་རྒྱུན་ཞུགས་འབྲས་གནས་ཀྱིས་འདི་མ་སྤངས་པའི་ཕྱིར་ཏེ་ཨ་ནི་རྣལ་འབྱོར་སྤྱོད་པའི་གི་ས་ལས་རྒྱུན་དུ་ཞུགས་པའི་གི་ཡན་ལག་གི་ཨ་ནི་ཕྱོགས་གང་ཡང་རུང་བ་རིགས་ཀྱིས་སྤངས་པ་མ་ཡིན་ནོ། ཕྱོགས་གཅིག་སྤངས་ཟེར་ཡ་དེ། ཡན་ལག་12ཀྱི་ནང་ནས་ཀྱི་ཨ་ནི་པའི་གི་ཀུན་བརྟགས་ཀྱི་ཆ་དེ་སྤངས། ལྷན་སྐྱེས་མ་སྤངས་ཞེས་པའི་གི་སོ་ཅི་ནམ་རྒྱུན་གཞན་པ་འདི་ཚོ་ནི་འདི་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། ཀུན་བརྟགས་ལྷན་སྐྱེས་གཉིས་སུ་ཕྱེ་བའི་གི་ཀུན་བརྟགས་ཀྱི་ཆ་དེ་སྤངས། ལྷན་སྐྱེས་མ་སྤངས་ཟེར་དུས་མཐོང་སྤང་དེ་ལ་ག་རེ་ཟེར་བས། ཐོག་མ་མ་རིག་པ་དེ་ལ་མཐོང་སྤང་སྒོམ་སྤང་གཉིས་ཡོད་པ་དེ་རྣལ་འབྱོར་སྤྱོད་པའི་གི་ས་དེ་ཁུངས་གཞི་བཞག་བྱས་ནས་འགྲོ་གི་ཡོད་རེད་བ། ད་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ན་ད་ལྟ་རྒྱུན་ཞུགས་འབྲས་གནས་ཀྱི་ཕྱི་མ་དེ་དེ་ད་དེ་སྤངས་ཡོད་མ་རེད། མ་སྤངས་ཏེ་ཨ་ནི་རྣལ་འབྱོར་སྤྱོད་པའི་གི་ས་ལས། རིགས་ཀྱིས་སྤངས་པ་ཐམས་ཅད་སྤངས་པ་མ་རེད། ཕྱོགས་གཅིག་སྤངས་པ་རེད། ཀུན་བརྟགས་སྤངས་པ་རེད། འདི་ཟེར་ཡ་དེ་དང་། ཨ་ནི་ད་ལྟ་རིགས་པ་གཅིག་བཏང་རེད་ཟེར། ད་གཙོ་བོ་འདྲ་པོ་དེ། ཨ་ནི་ཐོག་མ་མ་རིག་པ་དེ་ཁོ་མི་ཀུན་ནས་བསླངས་བསླངས་ཟེར་དུས་ངེས་མ་ང་ཚོ་ཁྲིད་དུས་དེ་ནས་གསུང་གི་འདུག་བ། མི་རྒན་གོག་མ་བཟོས་ན་མི་རྒན་གོག་ཡར་ལངས་བཅུག་མཁན་དེ་མཁར་རྒྱུ་ཚོད་འདྲ་པོ་དེ་རེད། ཁོ་མཁར་རྒྱུ་འདི་ལ་བརྟེན་ནས་ཡར་ལངས་གི་ཡོད་རེད། འོ་ཀུན་ནས་བསླངས་ཟེར་དེ་འདི་ལབ་དགོས་རེད་པས། གང་ག་བསླངས་བཅུག་མཁན་དེ། མི་རྒན་པོ་དེ་མཁར་རྒྱུ་གི་ཨ་ནི་ཡར་ལངས་བཅུག་པ་ནང་བཞིན་ཀུན་ནས་བསླངས་ཟེར་དེ་ཁོ་གིས་མ་གཏོགས་གང་བྱུང་མང་བྱུང་གི་པས་ལངས་ཐུབ་གི་ཡོད་མ་རེད། ཀུན་ནས་བསླངས་ཟེར་དེ་འདི་ལབ་གི་འདུག་བ། ངས་ད་གཙོ་བོ་འདྲ་པོ་དེ་དེ་ད་རིགས་པ་བཏང་རེད། པཎ་ཆེན་རིན་པོ་ཆེ་གིས་མངོན་ཤེས་གཅིག་བརྩིས། ཨ་ནི་པའི་ཉན་ཐོས་དགྲ་བཅོམ་ཡིན་པར་ཐལ་ལོ་ཟེར། ཉན་ཐོས་རྒྱུན་ཞུགས་འབྲས་གནས་དེ། རྒྱུན་ཞུགས་འབྲས་གནས་དེ་ཉན་ཐོས་ དགྲ་བཅོམ་པ་ཐལ་འགྲོ་གི་འདུག་ཟེར་འདི་བཏང་བསྡད་རེད། ད་ལྟ་ང་དམིགས་བསལ་གྱི་དོགས་པ་ཞིག་ཟ་སོང་དེ་རེད་བ། འདི་ནང་བཞིན་ཀུན་སློང་རྣམ་གཉིས་རྒྱུ་དང་ནི། དེ་ཡིས་དུས་གཅིག་བླང་ཕྱིར་བྱ་ཟེར་ནས་ཀུན་སློང་ལ་གཉིས་རེ་བཞག་འདུག་འདུག་བ། ད་ཡང་མིན་ན་དུས་གཅིག་ཀུན་སློང་དུས་གཅིག་ཀུན་སློང་ཀུན་སློང་མ་ཡིན་ཟེར་ཨ་ཅིག་ལབ་གི་བྱེད་གི་བཟོ་ན་ཤི་རེད་བ། དེ་ནང་དེ་འདྲའི་ལབ་ཡིན་ན་ཨ་ནི་གཞུང་དུ་ཐུག་ཡིན་ན་མེད་ན་དོགས་པ་ཅིག་ཟ་སོང་། ད་ཨ་ནི་མཚན་ཉིད་དེ་ཡར་སྦྱང་གི་མར་སྦྱང་གི་ཅིག་འདུག་བ། རྟེན་འབྲེལ་ཡན་ལག་12 ནང་ཚན་དུ་བྱས་པའི་རང་འགྲེལ་ད་ག་སང་ཡོད་ཚད་ཕྱི་མ་ཕལ་ཆེར་ལས་ཀུན་ནས་བསླང་ཤེས་ཀྱི་མི་ཤེས་པ། འོ་དེ་ལབ་གི་དེ་ལ་དངོས་གནས་བྱས་ནས་མར་བཞག་དགོས་ཀྱི་སོ་ན་པ་འགྲོ་ཐུབ་བྱེད་ཀྱི་ཡིན་ན། ད་ལོགས་ལོགས་སྦྱར་ན་ཡང་མིན་རྟེན་འབྲེལ་ཡན་ལག་12 ནང་ཚན་གང་ཞིག་ཟེར་ལབ་དགོས་ཀྱི། ནི་སོ་སོ་བཅད་དགོས་ཀྱི་སོ་ནས་ལབ་གི་འདུག་ད་ནང་ཚན་གང་ཞིག་ཟེར་ལབ་ཡིན་ན་དཔེར་ན་ད། དཔེར་ན་ལྷན་སྐྱེས་ཀྱི་མ་རིག་པ་མི་ཕལ་ཆེར་ད་དེ་ཀུན་ནས་བསླང་ཞིང་མ་རིག་པ་ཐོག་མ་མ་རིག་པར་ཤེས་རེད་བ། ཕྱིས་ཀྱི་རྩོད་ནས་བསྡད་པ་ཡིན་ན་དེ་ནང་ཚན་ཡིན་པ་རྟོགས་ན། ཨ་ནི་ཐོག་མ་མ་རིག་པ་རྟོགས་འགྲོ་གི་མ་རེད། དེ་ནང་བཞིན་བཤད་འཇུག་ཏུ་འཇུག་གི་མི་འདུག་ཅིག་དོགས་པ་སང་། ད་ལྟ་འདིའི་འོག་ལ་ཁོ་རང་མཐའ་དཔྱད་ནང་འགྲེལ་བཤད་བྱེད་འདུག་བ། འདི་ཉིད་ལེགས་པར་སེམས་ཏེ་ཟེར་ཏེ། དེ་ལ་དོགས་པ་ཞིག་ཟ་དེ་ཡོང་དུས་ནས། ག་རེ་ཟེར་བ་ཡིན་ཏེ། འདི་ཉིད་ལེགས་པར་སེམས་ཏེ་ཐོག་མ་མ་རིག་པ་ཡིན་ན། རེད་བ། རང་རྒྱུད་དེ་བྱས་ནས་གང་གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་ཅིག་ཡོད་དགོས་རེད་ཟེར་དེ་འདྲ་ཅིག་ལབ་ཡོང་གི་འདུག་བ། ཐོག་མ་མ་རིག་པ་ཡིན་ན། དེ་ཡིན་ན་དཔེར་ན་ང་ཚོ་སྦྱངས་འཕེལ་གྱི་རྗེས་ལ་ནི་ཐོག་མ་མ་རིག་པ་བྱེད་ཡོད་རེད་བ། དེ་རང་རྒྱུད་དེ་བྱས་གང་ཟག་གྲུབ་མཐས་བློ་མ་བསྒྱུར་བ་ཡོད་རེད་ཡོད་མ་རེད་དེ། རེད་བ། དེ་ཐོག་མ་མ་རིག་པ་རེད་བ། འདི་འདྲ་ཅིག་ལབ་ཡ་དེ་བ་དེ་ཁོ་རང་ནི། འདི་ཉིད་ལེགས་པར་སེམས་ཏེ་ཟེར་གྱི་འདུག་བ། དེ་འགྲེལ་བཤད་དེ་ནི་དོགས་པ་ཟ། ཡན་ལག་12་ཐོག་མའི་མ་རིག་པ་ནི་སྒོམ་སྤང་ཡིན་དགོས་པའི་ཕྱིར། དེ་ལྟར་དེ་ཡིན་ན་རང་རྒྱུད་དེ་གི་གང་ཟག་གྲུབ་མཐས་བློ་མ་བསྒྱུར་བ་ཡོད་དགོས། ཡིན་ཙང་དེ་ཡིན་ན་ཟེར་དུས་གང་དེ་ལ་བལྟ་ཡིན་ན་ཐོག་མ་མ་རིག་པ་ཡིན་ན་ཟེར་གྱི་བཟོ་འདྲ་ཞིག་ཐོག་མ་མ་རིག་པ་ཡིན་ན་རང་རྒྱུད་དེ་གི་གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་ཡོད་དགོས་རེད་ལབ་ཡིན་ན། ཨ་ནི་གྲུབ་མཐས་བློ་བསྒྱུར་བའི་གང་ཟག་ ཡོད་ཚེ་ཁོ་རང་དེ་ཆོས་ཅན་དེ་ལ་ལབ་དགོས་རེད་བ། ཆོས་ཅན་ཀུན་བཏགས་དེ་མ་རིག་པ་དེ་ལ་ལབ། དེ་མི་འདོད་ཟེར་ན། ཡན་ལག་12་མ་རིག་པ་ཡིན་ན་ལབ་ཟེར་དེ་གང་ལྟར་ན། དོན་མ་རེད་ཟེར་དེ་རྒན་ཁྱོད་རང་བཟོ་ཤོར་བ། ད་ངས་མཐའ་དཔྱད་དོགས་པ་ཟ་ཡི་ཟེར་གྱི་འདུག་མཐའ་དཔྱད་ནང་ག་རེ་ལབ་འདུག་ཟེར་ན་རེད་བ། འདི་ཉིད་ལེགས་པར་སེམས་ཏེ་ཡན་ལག་12་ཐོག་མ་མ་རིག་པ་ཡིན་ན་ཟེར་ལ། སྒོམ་སྤང་ཡིན་དགོས་པའི་ཕྱིར། དེར་ཐལ་ཟེར། ད་དེར་ཐལ་ཟེར་དེ་འདྲ་དེ་གོང་མ་དེ་རེད་བ། ཡན་ལག་12་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་དགོས་པའི་ཕྱིར། དེར་ཐལ་ཟེར་དེ་ཡིན་ན་ཟེར་དེ་གོང་མ་དེ་ཁུར་དགོས་རེད་བ། ཡན་ལག་12་ཐོག་མའི་མ་རིག་པ་ཡིན་ན་རང་རྒྱུད་དེ་གི་གང་ཟག་གྲུབ་མཐས་བློ་མ་བསྒྱུར་བ་གང་ཟག་ཡོད་དགོས་ཟེར་བ་འདི་ཡིན་ཙང་དེ་དོགས་པ་ཟ་ཡོང་འདུག་ད་དེ། ཕྱི་དོན་ནས་ཐོག་མ་མ་རིག་པ་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ལྡན་སྐྱེས་ཀྱི་ཡང་མང་པོ་ཞིག་ཡོད་ར་དེ། ག་ཚ། ད་ལྟ་པཎ་ཆེན་རིན་པོ་ཆེ་སྤྱི་དོན་ནས་གསུངས་པ་ནང་བཞིན་ཨ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཁས་ལེན་མཁན་ཅིག་འདུག་བ། ག་རེ་རེད་ཟེར་ན་ལམ་རིམ་ཆེན་པོ་དེ་ཚོ་ལ་ཡིན་ན་ཡང་ཨ་ནི་ག་རེ་ཟ། ངེས་འབྲས་ཀྱི་འཁོར་བ་འཇུག་ལྡོག་སྒོམ་པ་དེ་ཚོ་ཨ་ནི་སྐྱེས་བུ་ཆུང་ངུའི་བསམ་པ་དང་མཐུན་པ་དང་། ཨ་ནི་དེ་འདྲའི་གི་འཁོར་བ་འཇུག་ལྡོག་སྒོམ་ཡ་དེ་ཚོ་ཨ་ནི་སྐྱེས་བུ་འབྲིང་དང་དེ་འདྲའི་བསམ་པ་དང་མཐུན་པ་རེད་ཟེར་ནས་དེ་འདྲའི་སྒོམ་མཁན་ཅིག་ཡོད་རེད་ཟེར་བ། ད་དེ་དངོས་གནས་བྱས་ན་དེ་རྒྱུ་མཚན་འདུག་བ། ག་ཟེར་གཉིས་པ་འདི་ངན་སོང་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ཨ་ནི་སྤོང་ཡོང་དུས་ཙམ་པ་ལ་དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་དེ་སྤོང་མ་ཐུབ་ན། དེ་སྤོང་མི་ཐུབ་པ་དེ་ནི་ང་ཚོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་གྱི་ཡོད་རེད་བ། ད་སྡུག་བསྔལ་དེ་སྤང་བྱ་ཡིན་པ་ཤེས་པ་ལ་དེའི་རྒྱུ་ཀུན་འབྱུང་དེ་སྤང་བྱ་ཡིན་པ་རྟོགས་དགོས་རེད་ཟེར་ནས་ང་ཚོ་དེ་བསྡུས་དོན་གོ་རིམ་སྒོམ་ཡ་ཅིག་ཡོད་རེད་བ། ཡན་ལག་12་ཀྱི་འཇུག་ལྡོག་སྒོམ་ཡ་ཡིན་ན་འདྲ། ཨ་ནི་བདེན་པ་བཞིའི་གོ་རིམ་སྒོམ་པ་ཡིན་ན་འདྲ། དེ་སྒོམ་ཡོང་དུས་ད་རང་དེ་སྒོམ་དགོས་རེད་བ། དེ་སྒོམ་ཡོང་དུས་སྐྱེས་བུ་ཆུང་ངུའི་བསམ་པ་དང་མཐུན་མཁན་ལོར་ག་ཟ། ཨ་ནི་ངན་འགྲོ་གི་ཨ་ནི་འཁོར་བ་འཇུག་ལྡོག་སྒོམ་ཡ་དེ་སྒོམ་ཡོང་དུས་ཨ་ནི་ངན་འགྲོ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མ་རིག་པ་འགགས་པ་ལས། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་འགགས་པའི་གོ་རིམ་དེ་སྒོམ་ཤེས་དགོས་རེད་ད། དེ་སྒོམ་ཡོང་དུས་ནི་ག་རེ་ཟེར། གཉིས་པ་འདུ་བྱེད་ཀྱི་ངན་འགྲོ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་སྤངས་པ་ལ་ཨ་ནི་དེའི་རྒྱུ་ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་སྤང་དགོས་ཡ་དེ་ཨ་ནི་དོན་གྱིས་གྲུབ་འགྲོ་མ་རེད་པས་ཟེར་ནི་དེ། རོ། ད་ནང་བཞིན་གྱི་ནི་ངན་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་ལས་དེ་སྤང་། ཨ་ནི་དེའི་གི་ཀུན་ནས་སློང་བྱེད་ཀྱི་ཉོན་མོངས་ག་ཟ་མ་རིག་པ་དེ་མ་སྤོང་བ་ཡིན་ན། ཨ་ནི་འདི་ནི་ངན་འགྲོའི་སྐྱེ་བ་ཐམས་ཅད་ཟད་ཟེར་ལབ་རོ། ངན་འགྲོ་གི་ལམ་ཐམས་ཅད་ཟད་འགྲོ་རེད་ཟེར་དུས། ཨ་ནི་དེ་ཀུན་ནས་སློང་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མཐུག་པོ་ཅིག་ཡོད་པ་དེ་དོན་གྱིས་གོ་གི་འདུག་ཟེར་བ། དེ་ཡིན་ཙང་ད་ལྟ་ཡན་ལག་12་རྒྱུན་དུ་ཞུགས་ཡན་ལག་ཐོབ་སྤོང་ཞིག་ཐལ་ཟེར། ཡན་ལག་དེ་ད་ལྟ་རྒན་གྱིས་གོང་གསུངས་སོང་བ། ཉོན་མོངས་དང་དེ་ཚོ་མང་པོ་ལ་སྦྱར་གྱི་ཡོད་རེད་དེ། སྐབས་འདི་ལ་དངོས་གནས་བྱས་ན་ཨ་ནི་ད་རང་ཡན་ལག་12་ནང་ཚན་དུ་བྱས་པའི་མ་རིག་པ་དེ་ཆ་ཚང་ལ་གོ་དགོས་འདུག་པཎ་ཆེན་གསུངས་ཡ་ནང་བཞིན། ད་ནང་བཞིན་ཨ་ནི་དེ་བྱས་པ་ཡིན་ན་ཨ་ནི་མ་རིག་པ་ཡན་ལག་12་ལ་སྦྱར་བ་ཡིན་ན་ཨ་ནི་ངན་འགྲོ་གི་ཨ་ནི་སྐྱེ་བ་འཕེན་བྱེད་དུ་ལས་དང་སྐྱེ་བ་དང་གཟུགས་ཕུང་ལ་སོགས་པ་འདིར་འཕེན་བྱེད་ཡོངས་སུ་རྫོགས་པ་དེ་ཨ་ནི་རྒྱུན་ཞུགས་འབྲས་གནས་ཐོབ་འདི་སྤོང་འགྲོ་གི་ཡོད་ཙང་ དེ་དང་མཚུངས་པ་ཨ་ནི་ཤེས་དགོས་འདུག་ཤེས་མི་དགོས། ཆགས་བྲལ་ངེས་རྫོགས་ཀྱི་ཤེས་དགོས་དང་ཨ་ནི་ཆགས་བྲལ་ངེས་རྫོགས་ཀྱི་ཤེས་མི་དགོས་དེ་ཚོ་གི་སྤངས་པ་དེ་གོ་འགྲོ་གི་འདུག་ཟེར་བ། རྒན་གསུངས་ནང་བཞིན་ད་ལྟ་དེ་རེད་བ། ཨ་ནི་ཤེས་དགོས་འདུག་ཤེས་མི་དགོས་དང་། ད་ལྟ་འདི་འདྲ་ཡིན་ཟེར་བ། ང་ཚོས་བཤད་སྟངས་བྱས་པ་ཡིན་ན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་ལ་མཐོང་སྤང་ཡོད་པ་ཡིན་ན་ཡང་། ད་ཡན་ལག་12ཀྱི་འཇུག་ལྡོག་ངེས་འབྱིན་གྱི་ཡན་ལག་12ཀྱི་འཇུག་ལྡོག་སྒོམ་པ་དེ་སྐྱེས་བུ་ཆུང་ངུ་གི་བློ་སྦྱང་སྟངས་ལ་བཞག་པ་རེད་ལབ་འོང་དུས་ཙམ་པ། ད་དེ་གཉིས་འབྲེལ་བ་དཀའ་ལས་ཁག་པོ་རེད། ག་འདྲ་རེད་ཟེར་ན་བདག་མེད་སྒོམ་དགོས་པ་རེད་ད་དེ་ལ། ཨོ་རྒན་མ་རེད་ད། ཡན་ལག་12ཀྱི་ཙམ་པ་ཐོག་མ་མ་རིག་པ་དེ་ལ། རང་ལུགས་ཁས་ལེན་གི་མི་འདུག་ཟེར་ད། མེད་མེད་ཨ་ལས་གསན་ཡ་གསན་ཡ་དང་པོ་གསན་ཡ། དེ་ངས་དེ་ལབ་དགོས་མ་རེད་ད། ངས་ཟེར་ན་དེ་འདྲའི་འདོད་ཚུལ་གཉིས་ཡོད་པ་དེ་དུམ་བུ་ཧ་གོ་དགོས་འདུག་ཨ་ལས་འདོད་ཚུལ་གཉིས་ཡོད་པ་ད་གིན་ནས་བཤད་ཚར་རེད། ཧ་གོ་ངོ་མ་གང་ག་ཧ་གོ་རེད་བ། ཅི་ཟེར་དེ་འདོད་ཚུལ་གཉིས་ཡོད་པ་ད་གིན་ལབ་ཚར་ཡིན་པ། ཅི་ཟེར་དེ་དེ་ནི་ཧ་གོ་དགོས་འདུག་ཟེར་ན་མི་ཧ་མ་གོ་གི་ཟེར་འདུག་ཟེར་དེ་མི་འདུག་ཨ་ནི་དེ་ནི། ཅི་ཟེར་ཡོད་ནི་བཤད་དེ་ར་དེ་ནི་མ། ཡ། བྱས་ཙང་དེ་ཡོད་རེད་ཟེར། ཡིན་ན་ཡང་དེ་ག་རེ་རེད་ཟེར་དུས་ཙམ་པ་བཞག་ཁག་པོ་འདུག་ཟེར་ལབ་བསྡད་ཡ་དེ། བྱས་ཙང་དེ་ནས་ཡིན་དུས་ཙམ་པ་ནག་རིལ་ཆེན་པོ་དང་སྤྱིའི་གསེར་ཕྲེང་དང་བྱས་དེ་ཚོ་གང་ག་ནས་ཐག་གཅོད་བྱས་དེ་ཚོ་གང་ག་ལ་དགོངས་པ་རེད་ཤག་གསུངས་བཞག་འདུག་དེ་ནང་བཞིན་ཁས་ལེན་ན་འགྲོ་ན་ཨ་ནི་དུག་བདག་ཡོད་རེད། དེ་བཤད་དེ་རེད་མ་གཏོགས་ཡོད་མ་རེད་ཟེར་ལབ་དེ་མ་རེད་ད། དེ་བསམ་བློ་བཏང་དགོས་རེད། རེད་བ། ཆོས་ནི་མ་ཉོན་ནས་ཨ་ནི་རྡོ་རྗེ་སྐད་འཇུག་བྱས་ནས་ཁྱད་མཚར་དེ་འདྲ་བཤད་ཡོང་གི་འདུག་བ། བྱས་ཙང་དེ་བྱེད་དུས་ཙམ་པ་དེ་འགྲིག་གི་ཡོད་མ་རེད་དེ། གུ་གུལ་ལགས་ཀྱིས་བརྟག་པ་ཡག་པོ་ཉོན་ཡག་པོ་ཉོན་ཟེར་གི་འདུག་བ། དེ་ཉོན་དགོས་རེད། མིས་ག་རེ་བཤད་གི་འདུག་ཉོན་དགོས་རེད། དེ་ནས་བཤད་ནས་དགག་པ་བྱ་དགོས་རེད། རེད་བ། འོ་བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ད་ག་རེ་རེད། ང་ཚོ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་མཐོང་སྤང་དང་སྒོམ་སྤང་། ག་རེ་རེད། མཐོང་སྤང་དེ་བཞག་སྟེ་ངན་འགྲོའི་སྐྱེ་མཆེད་ཡན་ལག་12སྒོམ་པ་ཟེར་ཡ་དེ་དེ་གི་འབྲེལ་བ་ཡོད་མ་རེད་ད། འོ་བྱས་ཙང་དེ་རེད། ད་དེ་ནང་བཞིན་འདི་གི་མཚན་ཉིད་དེ་ཅི་རེད་གི་མི་འདུག་ཟེར་དུས་རེད་བ། མཚན་ཉིད་དེ་ཡན་ལག་12ནང་ཚན་དུ་གྱུར་པའི། འོ་དེ་ནས་ད་ལྟ་གང་ཅི་ག་རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ། དེ་དེ་ག་རེད་ཟེར་དེ་ག་རང་། ད་མཐོང་སྤང་སུ་བྱས་པའི་མ་རིག་པ་དེ་གིས་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བ་ཡོད་རེད་ཟེར་ན་ཡོད་རེད། ཡོད་རེད་དེ་ཡང་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་དེ་མ་རེད་ཟེར། རེད་བ། ཨ་ནི་ལས་ཀུན་ནས་སློང་བྱེད་ནི་རེད་འདུག་མི་ཤེས་པ་ནི་རེད་འདུག་ཟེར་ན་ཁྱབ་པ་མ་བྱུང་ཟེར་ཡ་ཡོད་རེད་བ། དེ་ནི། དེ་ཡིན་གཅིག་མིན་གཅིག་དོན་དག་གྲུབ་དགོས་ཡ་མེད་པ་ང་ཚོ་ནང་རྒྱུད་ནས། ད་དྲི་བ་གསར་པ་ཅིག་བཏང་བཞག་ན་དེ་དྲང་ངེས་འཛིན་གྲྭ་ནས་དྲི་བ་ཅིག་བཏང་དང་། ད་ལྟ་རྒན་རྣམ་པ་ཚོས་དོགས་གཅོད་མཐིལ་ཕྱིན་པ་རེད། ཡག་པོ་ཞིག་བྱུང་སོང་བསམ་ང་རང་སེམས། ཞེས་གསུངས་པ་ལྟར། དེ་ནས་བཤད་པའི་མིང་བརྡ་དེས་རང་རྒྱུད་བཞིའི་མིང་དང་རྡོ་རྗེ་གི་རྟོག་པ་ལ་ཤེས་བྱ། དེར་བཤད་པའི་མིང་བརྡ་ནི་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་ཤེས་བྱ། དེ་ནས་ཡིན་པ་ཡིན་ན་ནི་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཤེས་པའི་གསུངས་པའི་སྐབས་སུ་མིང་བརྡ་དེ་ནི་རང་རྒྱུད་བཞིའི་མིང་དང་རྡོ་རྗེ་གི་རྟོག་པ་ལ་ཤེས་བྱ། དེ་ནས་ཡིན་པ་ཡིན་ན་ནི་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཤེས་པའི་སྐབས་སུ་མིང་བརྡ་དེ་རང་རྒྱུད་བཞི་གི་མིང་དང་རྡོ་རྗེ་གི་རྟོག་པ་ལ་ཤེས་པ་ཡིན་ན། ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཆོས་དང་མིང་བརྡས་བཞག་པའི་ཆོས་དོན་གཅིག་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་དང་མིང་བརྡས་བཞག་པའི་ཆོས་དོན་གཅིག་ཆགས་འགྲོ་གི་འདུག་དེ་ནས་ཡིན་པ་ཡིན་ན་ནི་པཎ་ཆེན་གྱི་ཨུཏྤ་ལའི་ཕྲེང་བ་བློ་གསལ་འབར་མ་ཤོག་གྲངས་305ནང་ལ་བསྟན་བཅོས་ལས། འདིར་རང་གི་མཚན་ཉིད་ཀྱིས་ཡོད་མེད་བསྟན་ཚུལ་ནི། མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ། ཞེས་གསུངས་པའི་ཕྱིར་ན་མ་ཁྱབ་སྟེ། དེ་ལྟར་གསུངས་པའི་ཁྱད་གཞི་གཟུགས་བཏགས་པའི་སྟེང་དུ་སྔ་མ་གཉིས་དོན་གཅིག་པ་དང་། ཁྱད་གཞི་ངོ་བོ་དང་ཁྱད་པར་དུ་ཀུན་བརྟགས་པའི་ཀུན་བརྟགས་ཀྱི་སྟེང་དུ་ཕྱི་མ་གཉིས་དོན་གཅིག་པ་ལ་དགོངས་ཀྱི། འདི་ནི་སོ་སོ་དོན་གཅིག་ཏུ་བྱེད་པ་ལ་ཤེས་མི་རུང་བའི་ཕྱིར། ཞེས་གསུངས་པ་ལྟར། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཆོས་དང་། མིང་བརྡས་མ་བཞག་པའི་ཆོས་དོན་གཅིག་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་དང་། ནི་མིང་བརྡས་བཞག་པའི་ཆོས་དོན་གཅིག་མིང་བརྡས་མ་བཞག་པའི་ཆོས། བྱས་ཚར་སོང་བ། དེ་བྱེད་དུས་འདི་ནས་ཞེས་པའི་མིང་བརྡ་བཞག་ཟེར་ཡ་དེ་འདི་འདྲ་འཇུག་ས་དེ། ཀ་ན་ཉེ་ལ་ཡོད་དེ། དགོངས་འགྲེལ་ལས་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་ཀྱི་མིང་བརྡ་དེ་ལ་གོ་དགོས་རེད། ངས་དེ་ལ་ཡོད་ད། ད་འདི་ནས་གཞན་པ་མ་ཆགས་པ་གི་ད་ལྟ་གང་བྱེད་ག་རེ་ཟེར་ན་ལེགས་བཤད་གཉིས་པོ་དེ་གོ་དགོས་རེད་ཟེར་ན། བྱས་ཙང་འོ་དེ་རྩོད་པ་མ་བྱེད་རོགས་ན་ནི། བྱས་ཙང་འོ་དེ་ཡིན་དུས་ག་རེ་རེད་ཟེར་ན། ངས་དེ་གོ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བྱས་ཙང་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་སུ་ཀུན་བརྟགས་ཐམས་ཅད་མིང་བརྡ་བཞག་པ་ཆགས་བསྡད་ཡོད་མ་རེད། བྱས་ཙང་དགོངས་འགྲེལ་ལས་ཨ་ནི་ཀུན་བརྟགས་ཐམས་ཅད་དགོངས་འགྲེལ་ལས་གསུངས་པའི་མིང་བརྡ་བཞག་པའི་ཀུན་བརྟགས་དེ་ཆགས་ཀྱི་ཡོད་མ་རེད། ད་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་སུ་གསུངས་བསྡད་ཡ་གི་མིང་བརྡ་དེ་རང་རྒྱུད་ཀྱི་མིང་དང་རྡོ་རྗེ་གི་རྟོག་པ་ལ་བཞག་པ་ཡིན་ན་ཀུན་བརྟགས་ཐམས་ཅད་མིང་བརྡ་བཞག་པ་ཆགས་ཚར་རེད། དགོངས་འགྲེལ་གྱི་སྐབས་སུ་བཤད་པའི་མིང་བརྡ་བཞག་པ་དེ་ཆགས་ཚར་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ག་རེ་རེད་ལབ་དུས་ཙམ་པ། འདིར་བཤད་པའི་མིང་བརྡ་བཞག་ཟེར་ཡ་གི་སྤྱིར་བཏང་། འདི་སྒྲ་དེ་ལེགས་བཤད་སྙིང་པོ་ནས་ཉེ་བ་འདྲ་པོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ལེགས་བཤད་སྙིང་པོ་མ་རེད། དེ་ག་རེ་ཟེར་ན། ཀུན་བརྟགས་ངོས་བཟུང་གཉིས་ཀྱི་མདོ་གཉིས་ཀྱི་སྐབས་སུ་ཀུན་བརྟགས་དེ་འཆད་པའི་སྐབས་ཡིན་པ་ཡིན་ཙང་འདིར་ཟེར་ཡ་དེ་ཁོ་ནི་འདི་སྒྲ་འཇུག་ཡ་དེ་རྒྱུ་མཚན་དེ་རེད། ཉེ་ཚིག་མེད་ཡ་དེ། ད་ལྟ་ཁྱེད་རང་ཚོས་ག་རེ་འདིར་ཟེར་ཡ་དེ་ད་ལྟ་གང་ཅི། ད་གིན་ག་རེ་ཀུན་བརྟགས་ངོས་བཟུང་དེ་ནས་བཤད་པའི་མིང་བརྡ་ཟེར་ཡ་དེ་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་ཀྱི་མིང་བརྡ་དེ་ལ་གོ་ཤག་ཤག་བྱས་ནས་དྲི་བ་དེ་སླེབས་སོང་། ད་ལྟ་དྲི་བ་དེ་སླེབས་དུས། དེར་བཤད་པའི་མིང་བརྡ་ཟེར་ཡ་གི་དེ་སྒྲ་འཇུག་ས་དེ་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་ཀྱི་ཨ་ནི་མིང་བརྡ་དེ་ལ་གོ་ནས་ཨ་ནི་དྲི་བ་དེ་བཏང་པ་རེད་བ། བྱས་ཙང་འོ་དེ་ངའི་བསམ་ཚུལ་ལ་དེ་མ་རེད་དེ། ག་རེ་ཟེར་ན་དེ་སྒྲ་འཇུག་ས་དེ་ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་ཀྱི་མིང་བརྡ་དེ་མ་རེད། ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་ཀྱི་མིང་བརྡ་གསུངས་བསྡད་ཡ་གི་མིང་བརྡ་དེ་ག་རེ་རེད་ལབ་ན། འོ་དེ་ནི་ད་ལྟ་གང་ཅི་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བཤད་པའི་ཕྱིར་ཟེར་ཡ་གི་འོ་ཙང་དེ་མིང་འདིར་བཤད་པའི་མིང་བརྡ་དེ་རེད། ཀུན་བརྟགས་ཐམས་ཅད་མིང་བརྡ་བཞག་པ་གསུངས་པའི་མིང་བརྡ་དེ་དེ་ནས་བཤད་པའི་མིང་བརྡ་ཟེར་དུས་ཙམ་པ། འདི་རང་གི་མཚན་ཉིད་ཡོད་མེད་གཏན་ཚིགས་ནི་མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་ཟེར་ཡ་བརྗོད་པ་འོ་ཙང་། འོ་དེ་རེད། རྒན་གསུང་སྟངས་བྱས་ན་ཨ་ནི་ད་ལྟ་དེ་སྐྱོན་མེད་དེ། སྤྱིར་ན་དེར་མིང་དང་བརྡ་ཙམ་ལ་བཞག་པར་གསུངས་པའི་ཀུན་བརྟགས་ནི་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལ་དགོངས་པའི་ཕྱིར་མ་ཡིན་པར་ཐལ། ག་གི་དེ་ལ། ཀུན་བརྟགས་ལ་དགོངས་མི་དགོས་པའི་ཕྱིར། ད་ལྟ་དགོངས་འགྲེལ་ལས། རང་གི་མཚན་ཉིད་ཡོད་མེད་གཏན་ཚིགས་ནི་མིང་དང་བརྡ་ཙམ་གྱིས་བཞག་པ་ཡིན་ལ་བཞག་པ་ལ་ཡང་མ་ཡིན་པར་མིང་དང་བརྡ་ཙམ་གྱིས་བཞག་པའི་ཕྱིར། བཞག་པ་ལ་ཡོད་པས་མ་ཁྱབ་ཅིང་འཇུག་ལུགས་ཀྱི། ཨ་ནི། ཨ་ནི། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་གང་ཞེ་ན་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན་དེ་ལྟར་དེ་ནི་མིང་དང་བརྡའི་རྣམ་པར་ཤེས་པ། དེ་ཀུན་བརྟགས་ངོས་བཟུང་གི་མདོ་གི་དེ་རེད་བ། ཅི་ཟེར་དེ་རེད་བ། དེ་མ་རེད་ཟེར། བྱས་ཙང་དེ་ག་རེ་རེད་ཟེར་དུས་ཙམ་པ་དེ་ཀུན་བརྟགས་ངོས་བཟུང་གི་མདོ་སྐབས་དེ་རེད། ཀུན་བརྟགས་ངོས་བཟུང་གི་མདོ་ཡི་སྐབས་ཀྱི་མིང་བརྡ་དེ་འདི་ནས་བཤད་པའི་མིང་བརྡ་དེ་རེད་ལ་ཡིན། འགྲིག་སོང་ངས། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་གང་ཞིག་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅི་ཡི་ཕྱིར་ཞེ་ན་འདི་ལྟར་ནི་མིང་དང་བརྡའི་མཚན་ཉིད་དེ་ནི་རང་གི་མཚན་ཉིད། སྤྱིར་ཀུན་བརྟགས་ལ་རེད། མ་རེད། མ་རེད་མ་རེད་མ་རེད། འདི་ག་རེ་དགོངས་འགྲེལ་ལས་བཤད་པའི་མིང་བརྡ་དེ་རེད། འོ་འདི་རེད་བ། རེད་བ་རེད་བ། འདིར་བཤད་པའི་མིང་བརྡ་དེ་རེད། འདིར་བཤད་པའི་མིང་བརྡ་དེ་རེད་ཟེར། འདིར་བཤད་པའི་མིང་བརྡ་ཡིན་ན་འགྲིག་གི་མ་རེད་ཟེར། ད་ལྟ་རྒན་འདི་དགོངས་འགྲེལ་གྱི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་བཤད་པའི་ཁ་ཐུག་དེ་རེད་བ་ཡ། བྱས་ཙང་དགོངས་འགྲེལ་གྱི་མདོ་གཅིག་དེ་དེ་རེད་བ་ཡ། མདོ་གཉིས་ཀྱི་ནང་མདོ་གཅིག་དེ་རེད་བ། མ་རེད་ད་གི་མཚན་ཉིད། དེ་ཡིན་དེ་ཡིན་དེ་རེད་བ། ཅི་ཟེར་དེ་ག་དེ་ནས་ག་ལ་མ་དེ་ད། མདོ་གཉིས་ཡོད་རེད། མདོ་གཉིས་ཀྱི་ནང་མདོ་གཅིག་དེ་རེད། ད་ག་ནི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་བཤད་པ། དེ་ཅི་ཡི་ཕྱིར་ཞེ་ན་དེ་ངོ་བོ་ཉིད་མེད་པ་བཤད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་བཤད། ངོ་བོ་ཉིད་མེད་བཤད་པ་གསུམ་གྱི་མདོ་གསུམ་ཡོད་རེད་བ། མདོ་གསུམ་མདོ་གཅིག་དེ་ཨ་རེད། འོ་དེ་ནང་ནས་ཀུན་བརྟགས་ངོ་བོ་ཉིད་མེད་བཤད་པའི་མདོ་དེ་སྤྱིར་ཀུན་བརྟགས་ཐམས་ཅད། འོ་དེ་རེད། མདོ་དེ་རེད་ཟེར། སྤྱིར་ཀུན་བརྟགས་ལ་བཤད་དགོས་རེད། ཨ་ནི་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་དེ་ལ་བཤད་དགོས་རེད། དགོངས་འགྲེལ་དངོས་བསྟན་ཀུན་བརྟགས་བཤད་དགོས་རེད། དེ་གཉིས་གཅིག་ཡིན་ན་ཨ་ནི་ད། ཨ་ནི་ག་རེ་སོང་། དེ་ཡིན་ན་འགྲིག་པ་མ་རེད་གི། དེ་ཡིན་འགྲིག་པ། དེ་འགྲིག་གི་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་ཀུན་བརྟགས་མཚན་ཉིད་མི་དངོས་མེད་པའི་རྒྱུ་མཚན་བཤད་པ་མ་ཡིན་པར་ཐལ། མ་རེད་ཟེར། དེ་ག་རེ་ཟེར། དེ་གང་ཡིན་དེ་ག་རེ་ཟེར་ན། འོ་ན་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་བཤད་པའི་སྐབས་རེད་བ། དེ་མེད་ན་ལེགས་བཤད་སྙིང་པོ་ཁོ་རང་ནང་ལ་ག་རེ་ཟེར། འདིར་རང་གི་མཚན་ཉིད་ཡོད་མེད་གཏན་ཚིགས་ནི། དེ་མ་རེད་ཟེར། འོ་དེ་ལོགས་ཀ་རེད་ཨ་ཙི། མ་རེད་རྒན་ལོགས་ཀ་མ་རེད། དེ་མ་རེད་ཟེར། ཁྱེད་རང་ མ་རེད་རྒན། དེ་དཀའ་ངལ་ཡར་སྤྲོད་དུ་བཞག་རྒན་ཕུན་ཚོགས་རོགས་ཀ་ཁྱེད་རང་དེ་སྤྱིར་ཀུན་བརྟགས་ངོས་བཟུང་བའི་སྐོར་ལ་ཡིན་ན། ཨ་ནི་དེ། སྤྱིར་ཀུན་བརྟགས་ངོས་བཟུང་གི་སྐབས་མ་རེད་ཟེར། དེ་ཀུན་བརྟགས་གསུམ་པའི་ཀུན་བརྟགས་དེ། ཀུན་བརྟགས་དང་པོ་དེ་རེད། དེ། དེ་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་དེ་དག་གྲུབ་པའི་དོན་ཞུས་པ་རེད་བ། དེ་ར་དེ་ག་རང་རེད་བ། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་རྒྱུ། ཀུན་བརྟགས་ངོ་བོ་ཉིད་མེད་ངོ་བོ་ངོས་བཟུང་ཡ་དེ། འོ་དེ་ཡོད་པ། འོ་དེ་ཡོད་པ། འོ་དེ་ཡོད་པ་གསུམ་ཡོད་རེད་བ། འོ་མདོ་ཡོད་གསུམ་རེད་བ། ཨ་ནི་ཀུན་བརྟགས་ངོས་བཟུང་མདོ་དེ་འཇིག་རྟེན་དངོས་བསྟན་གྱི། ཀུན་བརྟགས་དེ་ཀུན་བརྟགས་ཐམས་ཅད་མ་རེད། དེ་མེད་ན། དེ་མེད་ན་ལེགས་བཤད་སྙིང་པོ་ནང་ལ་ཨ་ནི་ག་རེ་ཟེར། ད་ལྟ་ཡ་གིར་ག་རེ་ཟེར། ཨ་ནི་དེ་ག་རེ་ཟེར། མིག་དེ་རྡོ་ཡི་མིག་ཅེས་པ་དེ་འོག་མ་གཉིས་ལ་སྦྱར་རོ་ཟེར་ག་དུས་སྒྲུབ་བྱེད་ཀྱི་ཨ་ནི་ག་རེ་ཟེར། སྒྲུབ་ཕྱོགས་ཀྱི་ནས་ཨ་ནི་རྒྱུ་མཚན་གཅིག་དང་དགག་ཕྱོགས་ནས་རྒྱུ་མཚན་གཉིས་བཤད་པ་མ་ཡིན་པ། རེད་བ། དེ་རེད་བ། དེ་རེད་བ། ཡིན་ཙང་དེ་ཡིན་ན་དེ་ཀུན་ད་ལྟ་དགོངས་འགྲེལ་དངོས་བསྟན་ཀུན་བརྟགས་ལ་མི་འགྲིག་པའི་ཕྱིར། མ་གི། དགོངས་འགྲེལ་དངོས་བསྟན་ཀུན་བརྟགས་འགྲིག་དེ་འགྲིག་དེ་རེད་བ། དགོངས་འགྲེལ་དངོས་བསྟན་ཨོ་དེ་ཡིན་ན་ལས་ནི་དབུས་པའི་ལན་ཕྲེང་བ་ནང་ལ་འདི་ལ་ལུང་འདྲེན་ཤར་བ། དེ་ལ་གཟུགས་ཀྱི་སྟེང་དུ་ཁྱད་གཞི་གཟུགས་ཀྱི་སྟེང་དུ་སྔ་མ་གཉིས་དོན་གཅིག་དང་། ངོ་བོ་དང་ཁྱད་པར་གྱི་སྟེང་དུ་ཕྱི་མ་གཉིས་དོན་གཅིག་ལ་དགོངས་པའི་ཕྱིར་ཟེར་ལུང་འདྲེན་བཞག་མི་དགོས་པ་ད་ནི། ལགས་ཀྱི་སྔོན་མ་ང་ཚོ་འཛིན་ གྲྭ། ཡ་ཡ་ལུང་འདྲེན་བཞག་མི་དགོས་ད། འཛིན་གྲྭ་མཉམ་དུ་འགྲོ་དུས་དེ་འདྲའི་རང་གི་མིང་ད་ཁྱོད་ཐུག་མི་ཐུག་ས་ཡོད་པ། ལུང་འདྲེན་བཞག་མི་དགོས་པ་ད། ངས་ཅི་བྱེད་རུ་བ། ག་རེ་ལབ་ན། ཀུན་བརྟགས་ངོས་བཟུང་གི་མདོ་གཉིས་ཀྱི་སྐབས་སུ་བཤད་བསྡད་ཡ་གི་ཀུན་བརྟགས་དེ། ཀུན་བརྟགས་དེ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་རེད། དེ་ཡིན་ན་ལུང་འདྲེན་བཞག་མི་དགོས་པ་དང་། དེ་ཉེ་བར་མཁོ་བའི་ཀུན་བརྟགས་ཀྱང་རེད། དེ་ཉེ་བར་མཁོ་བའི་ཀུན་བརྟགས་ཡིན་ན་དེ་ལ་ལུང་འདྲེན་བཞག་མི་དགོས་པ་དང་། ལུང་འདྲེན་བཞག་དེ་དེ་བྱས་ཙང་འོ་དེ་བཞག་དེ་རེད། དེ་ཀུན་བརྟགས་ཐམས་ཅད་བཤད་དགོས་ཡོད་མ་རེད། མ་ད་འདི་ལུང་ཁ་ཅིག་འདི་ལུང་དྲངས་རེད་བ་ཟེར། དགོངས་འགྲེལ་ལས་རང་གི་མཚན་ཉིད་ཡོད་མེད་ཀྱི་ཟེར་ཡ་དེ་མིང་དང་བརྡས་མ་བཞག་ལ་དང་བཞག་མ་བཞག་ལ་གསུངས་བཞག་ཟེར་དུས་དེ་ལ་འགལ་བ་ཡོད་མ་རེད་དེ། ཨ་ནི་ཁྱད་གཞི་གཟུགས་ཀྱི་སྟེང་དུ་རང་གི་མཚན་ཉིད་གྲུབ་པ་དང་། ཨ་ནི་མིང་བརྡས་མ་བཞག་པ་དོན་གཅིག་དང་། འདི་རང་གི་མཚན་ཉིད་ཀྱི་ ངོ་བོ་དང་ཁྱད་པར་གྱི་སྟེང་དུ་མིང་བརྡས་བཞག་པ་དང་མཚན་ཉིད་མ་གྲུབ་པ་དོན་གཅིག་འདི་ལ་ལུང་འདྲེན་བཞག་རོགས། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། དེ་ལྟར་དེ་ནི་མིང་དང་བརྡའི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། རང་མཚན་རྣམ་པར་གནས་པ་ནི་མ་ཡིན་པས། དེའི་ཕྱིར་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཟེར་བ། སྒྲུབ་ཕྱོགས་ནས་རང་གི་ག་རེ་རེད་ལབ་དུས་ཙམ་པ་ཀུན་བརྟགས་ཐམས་ཅད་བཤད་ཀྱི་ཡོད་མ་རེད་དེ་ལ། དེ་མིན་ན་ལུང་འདྲེན་བཞག་མི་དགོས་ད་ཟེར། དེ་ལུང་དེ་དྲངས་ཡོང་དུས། དེ་ཀུན་བརྟགས་ཐམས་ཅད་བཞག་གི་མ་རེད་ཟེར་ལུང་འདྲེན་བཞག་དེ་རེད། ཡ་ཡ་མ་ད་དེ་ལ་དེ་ལུང་དྲངས་ཡོང་དུས་དེ་ཀུན་བརྟགས་དེ་བཞག་གི་མ་རེད་ཟེར་ལུང་དྲངས་ལུང་འདྲེན་བཞག་རོགས་ངས་བྱས་ན། བྱས་ཙང་ཀུན་བརྟགས་ཐམས་ཅད་བཞག་གི་མ་རེད་ཟེར་ལབ་དེ་རེད་བ་ནི། ཀུན་བརྟགས་ཐམས་ཅད་བཞག་གི་མ་རེད། དེ་ཀུན་བརྟགས་དེ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ལ་དགོངས་པ་རེད། དེ་མ་ལབ་དེ་རེད་དེ། རྒན་རང་ས་དེ་ར་འཕྲོད་ས་མ་རེད་ད། ཁྱོད་རང་ར་དེ་ར་འཕྲོད་མ་དེ་ ར་འཕྲོད་མཁན་ཅིག་རེད་མི་འདུག་ཡ་ཡོད་མ་རེད། ལས་དེ་འདྲས་ཀྱང་ལ་ག་བ་ཚོད་རེད། རྒན་ཕུན་ཚོགས་རབ་དགའ། སྤྱིར་དེ་ཉིད་དོན་གཅིག་ཏུ་བཤད་དུ་མི་རུང་བའི་བསམ་བློ་བཏང་ད་འོ་དེ་ལ། དེ་ད་ ལུང་དྲངས་རེད་བ། ད་ལྟ་དགོངས་འགྲེལ་ནས་མཚན་ཉིད་ངོ་བོ་ཉིད་རྩ་བའི་ས་བཅད་ཁོ་ར་འདི་རེད་བ། ངོ་བོ་ཉིད་མེད་པ་ག་ས། ཨ་ལས་འདི་རེད་བ། ཁྱེད་རང་གསན་ཡ་གསན་ཡ། ངོ་བོ་ཉིད་ གསན་ཡ་གསན་ཡ་གསན་ཡ། ད་འདི་རེད་ད། རྒན་གྱིས་བལྟས་ན་ད། ག་རེ་ཟ་ད་དགོངས་འགྲེལ་ནང་སུས་ཟེར་ན་ད་འདི་ལས་བཤད་པའི་མིང་བརྡ་ཟེར་ཡ་དེ་མདོ་སྔ་ཕྱི་གཉིས་ཀའི་སྐབས་ནས་བསྟན་པའི་ཀུན་བརྟགས་དེ་ལ་བཞག་དགོས་རེད་གསུངས་ར། ར་རེད། ད་དེ་ཡིན་དུས་ད་མདོ་སྔ་ཕྱི་གཉིས་པོའི་སྐབས་ལ་བལྟས་ཚེ་མདོ་དེ་ཀུན་བརྟགས་རྒྱས་བཤད་ཀྱི་མདོ་བསྟན་གྱི་མདོ་དང་ཨ་ནི་རྒྱས་བཤད་ཀྱི་མདོ་གཉིས་དེ་བཞག་དགོས་རེད་བ། དེ་ཡིན་དུས་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་པ་གང་ཞེ་ན་ཟེར་ཡ་མདོ་བསྟན་དུ་དེ་སྒོ་ལ་རྣམ་པར་དག་པའི་ཤེས་ཀུན་བརྟགས་པའི་མཚན་ཉིད་ནི་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ངོ་ཟེར་ཡ་དེ་རྒྱས་བཤད་ལ་བཞག་དགོས་རེད། དེ་གཉིས་ཀྱི་སྐབས་ནས་བསྟན་པའི་གི་མདོ་དེ་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པའི་ཀུན་བརྟགས་གཞན་མ་བསྟན་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ་ཟེར་ཡ་དེ་ཨ་ནི་དེ་ལ་གོ་དགོས་རེད་གསུངས་རོགས་ད། དེ་ཡིན་དུས་ད་དེ་ཡིན་ན་ད་ག་རང་རེད། ཨུཏྤ་ལའི་ཚིག་ཡང་དེ་ག་དེ་ལ་དགོངས་པ་རྒན་ཕུན་ཚོགས་རབ་དགའ་གིས་གསུངས་ཡ་ནང་བཞིན་རེད། ཨ་ནི་དེ་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ལ་དགོངས་ཟེར་ལབ་དགོས་པ་དང་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་པ་གང་ཞེ་ན་ཀུན་བརྟགས་པའི་མཚན་ཉིད་གང་ཡིན་པ་གོ་ལབ་རོགས། དེའི་སྐབས་སུ་ཀུན་བརྟགས་ཐམས་ཅད་ལ་མིང་བརྡས་བཞག་པ་གསུངས་པ་མིང་བརྡས་བཞག་པ་དེ་དེ་མ་ཡིན་པ་ ཀུན་བརྟགས་ཐམས་ཅད་མིང་བརྡས་བཞག་པ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཀུན་བརྟགས་ཐམས་ཅད་དེའི་སྐབས་ཀྱི་མིང་བརྡས་བཞག་པ་དེ་མ་རེད་ལབ་དེ་རེད། དེ་ནི་བཞག་དེ་ཡ་དེ་མཚན་ཉིད་ཕྱི་ན་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ལ་དགོངས་པ་རེད། ཉེ་བར་འཁོར་བའི་ཀུན་བརྟགས་ལ་དགོངས་པ་རེད། འོ་དེ་འདྲའི་ཟེར་ལབ་དེ་རེད། ཀུན་བརྟགས་ཐམས་ཅད་ལ་མིང་བརྡས་བཞག་པ་གསུངས་ས་དེ་ག་བ་རེད། གསན་ཡ་གསན་ཡ་གསན་ཡ། ཀུན་བརྟགས་ཐམས་ཅད་ལ་མིང་བརྡས་བཞག་པ་གསུངས་ས་དེ་ག་རེ་གསན་ཡ་གསན་ཡ། ཀུན་བརྟགས་ཐམས་ཅད་མིང་བརྡས་བཞག་པ་ཁྱོན་ནས་འདི་མདོ་སྔ་ཕྱི་གཉིས་ཀ་ཁྱོན་ནས་གསུངས་ཡོད་མ་རེད། མ་རེད་མེད་དེ། ཀུན་བརྟགས་ཐམས་ཅད་ལ་མིང་བརྡས་བཞག་པ་གསུངས་པའི་མིང་བརྡ་དང་། སྒྲ་རྟག་སྟོང་དུ་གང་ཟག་གི་བདག་མེད་དུ་མིང་བརྡས་མ་བཞག་པ་གསུངས་པའི་མིང་བརྡ་གཉིས་པོ་དེ་མིང་འདྲ་ན་དེ་གཅིག་གི་མ་རེད་ཟེར་དེ་རེད་བ་གི། ད་ལྟ། བྱས་ཙང་ཀུན་བརྟགས་ཐམས་ཅད་མིང་བརྡས་བཞག་པ། ད་ལྟ་རྒན་ཐར་འདོད་ལགས་ཀྱིས་ནི། ད་ལྟ་དེ་ནི་མིང་དང་བརྡས་ནི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་ལ་ཟེར། དེའི་སྐབས་སུ་ཡང་ཀུན་བརྟགས་ཐམས་ཅད་མིང་དང་བརྡས་བཞག་པ་བསྟན་པ། དེ་མི་ལེན་ན་ང་ཚོས་ཨུཏྤ་ལའི་ཕྲེང་བ་དང་མཐའ་དཔྱོད་གཉིས་ཏོག་ཙམ་མི་འདྲ་བ་ཁྱད་པར་འདྲ་ཡི་ཕྱིར་ན་མ་གཏོགས་མཐའ་དཔྱོད་ནི་འདི་རིགས་ཀྱིས་གསུངས་པ་རྒན། འདི་འདྲ་ལ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་འཇོག་སྟེ། ཀུན་བརྟགས་ཡིན་ན་རང་འདོད་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མིང་དང་བརྡས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་གསུངས་པའི་ཕྱིར་ཟེར་ཏེ་ལུང་དྲངས་འདུག་བ། ཀུན་བརྟགས་ཐམས་ཅད་ནི་མིང་དང་བརྡས་བཞག་པའི་ཤེས་བྱེད་དེ་ལ་ད་ལྟ་འདི་མདོ་དེ་དྲངས་ཡོང་གི་འདུག་བ། ཨ་ནི་འབྲེལ་བ་ཟེར་གྱི་མི་འདུག་བ་རྒན་དེ། འབྲེལ་བ་མི་འདུག་མ་རེད་ཟེར། ཨ་ལས་གསན་ཡ་གསན་ཡ། འདི་དང་རྒན་ལ་འདི་གཉིས་གཉིས་ཀ་ ཀུན་བརྟགས་ལ་ག་རེ་དགོས་ཀྱི་རེད་ཟེར་དུས་རྗེས་མ་རྗོད་བྱེད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པས་བཞག་པ་ཅིག་དགོས་ཀྱི་ཡོད་པ་དེ་དེ་རེད། དེ་ལ་ཡང་མིང་དང་བརྡ་ཟེར་འོང་དུས་ཙམ་པ་གཉིས་ཆགས་དེ་རེད། རེད་བ། ཀུན་བརྟགས་ཐམས་ཅད་མིང་བརྡས་བཞག་པ་གསུངས་པའི་མིང་བརྡ་དེ་རང་རྗོད་བྱེད་མིང་དང་འདོགས་བྱེད་རྟོག་པ་ལ་བྱེད་ཀྱི་ཡོད་རེད། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་མིང་བརྡ་འཇུག་མི་ནུས་པ་གསུངས་པའི་མིང་བརྡ་དེ་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བྱེད་ཀྱི་ཡོད་རེད། བྱས་ཙང་དེ་གཉིས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ཀུན་བརྟགས་ཐམས་ཅད་ལ་མིང་བརྡས་བཞག་པ་གསུང་ཡག་གི་སྲོལ་དེ་ དེ་འདྲ་ཡིན་དུས་ཙམ་པ་ད་འདི་རེད་བ། མིང་བརྡས་བཞག་པ་གསུང་ཡག་གི་སྲོལ་དེ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་པ་གང་ཞིག་ཀུན་བརྟགས་པའི་མཚན་ཉིད་གང་ཡིན་པ་ མ་རེད། དེ་མ་རེད་ཟེར། དེ་རང་གི་མཚན་ཉིད་ཡོད་མེད་དེ་ཚུལ་ནི་མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་ཟེར་དེ་རེད་ཟེར། དེ་བཞག་མ་རེད་བ་ཟེར། དེ་བཞག་མ་རེད་ལ་ཡིན། དེ་མ་བཞག་ན་ཨུཏྤ་ལའི་ཕྲེང་བ་ནང་ད་ལྟ་ཅིག་ཀུན་བརྟགས་ཡིན་ན་མིང་དང་བརྡ་ཡིས་བཞག་པས་ཁྱབ་སྟེ་ནི་དགོངས་འགྲེལ་ལས་ཟེར་གསུངས། དེ་མཐའ་དཔྱོད་རེད། དགོངས་འགྲེལ་ལས་གསུངས་འདུག་མཐའ་དཔྱོད། མཐའ་དཔྱོད་རེད། མཐའ་དཔྱོད། མཐའ་དཔྱོད་ལས། མཐའ་དཔྱོད་དེ་ཨུཏྤ་ལའི་ཕྲེང་བ་གཉིས་ མཐའ་དཔྱོད་ནི་མཐའ་དཔྱོད་ནི་རེད་བ། གཞི་ཀུན་བརྟགས་ཡིན་ན་མིང་བརྡས་བཞག་པས་ཁྱབ་སྟེ་དགོངས་འགྲེལ་ལས་ཟེར་འདི་གསུངས་འདུག་འདུག་འདུག་གི་དེ་ག་རང་། ཅི་ལྟ་དང་ཅི་ལྟ་དང་ཅི་ ཟེར། དེ་ཤོག་གྲངས་61ནང་ལོགས་ལ་རེད་བ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་འཇོག་སྟེ། ཀུན་བརྟགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མིང་དང་བརྡས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་གསུངས་པའི་ཕྱིར་ཟེར་ནས་དེ་ནི་ཁུངས་དྲངས་ནས་གསུངས་འདུག་བ། དེ་ཡིན་ཙང་ད་འགྲིག་གི་མ་རེད་ཟེར། དེ་རེད་འགྲོ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་དགོངས་འགྲེལ་ལས་མིང་དང་བརྡ་ཙམ་གྱིས་བཞག་པ་ཡིན་ཟེར་ཡ་དེ་ཨ་ནི་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བྱེད་དགོས་ཀྱི་ཡོད་རེད་བ། ར་དེ་འབྲེལ་བ་མེད་པ་ཆགས་འགྲོ་གི་རེད་བ། ནང་ལོགས་ལ་ཁོའི་དྲང་ཡ་ཁོ་རོ། ཨ་ནི། བདག་གི་འདོད་པ་ཙམ་གྱིས་ག་ས། ང་ཚོས་ཡོངས་གྲགས་བྱས་པ་ཡིན་ན་རོ། ང་ཚོས་ཡོངས་གྲགས་བྱས་པ་ཡིན་ན། མི་ཆོག་པ་གི་ཁུངས་དྲངས་བཞག་རོ། ང་ཚོས་ཡོངས་གྲགས་བྱས་པ་ཡིན་ན་རོ། ད་ལྟ་དེ་ནས་བཤད་པའི་མིང་བརྡ་ཞེས་པའི་དེ་འདྲ་འཇུག་ས་དེ་ད་ལྟ་དགོངས་འགྲེལ་གྱི་གཞུང་དེ་བཞག་གི་ཡོད་རེད་བ། འདི་ནས་བཤད་པའི་མིང་བརྡ་ཞེས་པའི་འདི་འདྲ་འཇུག་ས་དེ་ད་ལྟ་ལེགས་བཤད་སྙིང་པོ་ནས་འོག་མ་གི་ལ་ཡོད་བ། ཕྱི་ཚན་དང་ཨ་ནི་ཀྱི་ཀུན་བརྟགས་ཡིན་ཀྱང་ག་རེ་ཟེར། མིང་དང་བརྡས་བཏགས་པ་དེ་འཇོག་མི་ནུས་ཏེ་རེད་བ། ཅིག་ཡོད་བ་དེ། ཨ་ནི་ནམ་མཁའ་དང་ཨ་ནི་གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་ལ་སོགས་པ་དེ་ཚོ་རེད་བ། ནི་མིང་དང་བརྡ་ཙམ་གྱིས་འཇོག་མི་ནུས་ཀྱང་རང་གི་མཚན་ཉིད་ཀྱིས་གྲུབ་པ་མ་རེད། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་གྱི་ཡོད་བ། དེ་ནི་འདི་ནས་བཤད་པའི་ནི་འདི་འདྲ་འཇུག་ས་གཞུང་དེ་དེ་རྒྱག་དགོས་རེད་བ། ནང་ཆོས་བྱས་ན། དོན་རྒྱལ། ད་ལྟ་དེ་ག་རེ་ཟ། ད་ལྟ་ཁྱེད་རང་ཚོས་ཟེར་བ་ཡིན་ན་ནི་མིང་བརྡས་བཞག་པའི་ཆོས་དང་རང་གི་མཚན་ཉིད་མ་གྲུབ་དོན་གཅིག་ནི་མིང་བརྡས་མ་བཞག་པའི་ཆོས་དང་ཨ་ནི་རང་གི་མཚན་ཉིད་གྲུབ་དོན་གཅིག་ཟེར་ཏག་ཏག་འགྲོ་གི་འདུག་ཁྱེད་རང་ཚོ་ད་ཀུན་བཏགས་ནི་མིང་བརྡས་བཞག་ཟེར་ཁྱེད་རང་ཚོ་ཟེར་གྱི་འདུག་ད་རྒན་མཐར་ཐུག་གི་བསམ་བློ་བཏང་ཡ་དེ་ད་ལྟ་དེ་པཎ་ཆེན་གྱིས་གཅིག་དོན་གཅིག་དེ་བཤད་ན་མི་རུང་བ་འདི་ག་ཏག་ཏག་འགྲོ་གི་འདུག་ཁོས་ལབ་ཡ་དེ་རྒན་མཐར་ཐུག་ལབ་ཡ་དེ་ལ་གོ་ད། ད་འདི་རེད་ད་དེ། དེ་ད། ད་ནང་ངས་འདི་ཀློག་དགོས་རེད་བ། དེ་ག་རང་རྩོད་པ་མ་བཀོད་ཡོང་དུས་ག་རེ་ལབ་འདུག་ཟེར་དུས་ཙམ་པ། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པར་འཇོག་སྟེ་ཀུན་བཏགས་ཡིན་ན་རང་ཨ་ནི་ད་ལྟ་རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མིང་དང་དེའི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་གསུངས་པའི་ཕྱིར། དེ་ལ་ཁོ་ན་རེ་རྩོད་པ་ཚེ་ད། དྲང་ངེས་རྣམ་འབྱེད་ལས། ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་རྟགས་སུ་བཤད་པ་དང་འགལ་ལོ་ཞེ་ན་མི་འགལ་ཏེ། ཀུན་བཏགས་ཐམས་ཅད་མིང་བརྡས་བཞག་པར་གསུངས་པའི་མིང་བརྡ་རྗོད་བྱེད་ཀྱི་ནི་སྒྲ་དང་རྟོག་པ་ལ་བྱེད། སྒྲ་རྟག་སྟོང་སོགས་མིང་བརྡས་འཇོག་མི་ནུས་པར་གསུངས་པའི་མིང་བརྡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བྱེད་པའི་ཕྱིར་ཟེར། དེ་ནི་མ་སོ་སོ་ཤེས་ནས་བཤད་ཡོད་རེད། རེད་རེད། དེ་བཤད་ཡོད་རེད། དེ་ག་རང་། དེ་བཤད། དེ་དེ་ག་རང་བཤད་འདུག་གི་བྱས་ཙང་། ད་བྱེད་དུས་ཙམ་པ་རེད་བ། ད་གསན་ཡ་གསན་ཡ། ད་ཁྱེད་རང་ཚོས་ད་ དེ་ནས་བཤད་པའི་མིང་བརྡ་དང་འདི་ནས་བཤད་པའི་མིང་བརྡ་གཉིས་ཁྱད་པར་ཕྱེ་ནས། གསན་ཡ་གསན་ཡ་གསན་ཡ། དེ་འདྲ་འཇུག་ས་དང་འདི་འདྲ་འཇུག་ས་གི་གཞུང་ཡང་ཁྱད་པར་ཕྱེ་དགོས་འདྲ་པོ་ཅིག་འདུག་ང་ཚོ་རྩོད་པ་གཅིག་བྱེད་དགོས་རེད་བ། ད་དེ་འདྲ་བྱེད་འོང་དུས། ད་འོ་ན། ཀུན་བཏགས་ཐམས་ཅད་དེ་དགོངས་འགྲེལ་གྱི་ཀུན་བཏགས་ངོས་བཟུང་གི་སྐབས་སུ་མིང་བརྡས་བཞག་པ་གསུངས་ཡོད་རེད་པས། ནི་ཚར་བ་ཅི་ཟེར་རེད་ནི། སུས་མེད་ཨ་དེ་ལབ་དགོས་ས་རེད། རྒན་ལན་རྒྱག་ ག་རེ་རེད་ཟེར་དུས་ཙམ་པ་ཀུན་བཏགས་ཐམས་ཅད་དགོངས་འགྲེལ་གྱི་སྐབས་སུ་མིང་བརྡས་བཞག་པ་གསུངས་པ་དང་དགོངས་འགྲེལ་སྐབས་སུ་རང་རྗོད་བྱེད་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བཤད་པ་གང་ཞིག་དེ་ཡིས་བཞག་པ་གསུངས་ཚར་བ། རྟགས་མ་འགྲོ་རོགས་དེ་བཞག་གི་མ་རེད་ཟེར་དགོས་ས་རེད། དེ་ཡིས་བཞག་པ་གསུངས་ཚར་འདུག་བ་ཟིན། མ་རེད་ཟེར། བཞག་པ་གསུངས་ཟེར་དུས་ཕྱི་ནས་གསུང་དགོས་རེད། ཀུན་བཏགས་དང་མིང་དང་དེས་བཞག་པའི་མཚན་ཉིད་ཡིན་གྱི་ཟེར་ཡ་དེ། རང་གི་མཚན་ཉིད་རྣམ་པར་གནས་པ་མ་ཡིན་པའི་ཕྱིར་ཟེར་ཡ་དེ། གི་མིང་དང་དེས་བཞག་པའི་མཚན་ཉིད་ཡིན་ཟེར་ཡ་དེ་ག་ལ་གོ་རེད། རང་རྗོད་བྱེད་མིང་དང་འདོགས་བྱེད་རྟོག་པ་ལ་བཞག་ཚར་བ། མཐའ་ཅན་དུ་གསུང་ཡ་དེ་དང་ལེགས་བཤད་སྙིང་པོ་གཉིས་སུ་འགལ་གི་འདུག་ད། ཟེར་མེད་ཟེར་མེད་ད། མཐའ་ཅན་དུ་ད་ནི་ཅི་ཡོད་རེད་བ། གསན་ཡ་གསན་ཡ། ད་རྒྱུ་མཚན་ག་རེ་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ན་ལེགས་བཤད་སྙིང་པོ་གི་ནང་ལོགས་གསལ་པོ་གསུངས་རེད་བ། མདོ་སྔ་ཕྱི་གཉིས་ཀྱི་སྐབས་སུ་ནི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་གཞན་མ་བརྩིས་པའི་རྒྱུ་མཚན་དེ། ཤེས་པར་འགྱུར་རོ་གསུངས་ར། འོག་ལ་མར་གསུངས་འོང་དུས་འདི་དག་གི་མིང་པོ་ཞིག་མིང་དུ་བསྡུས་མི་ནུས་ཡོད་པ་ཡང་རང་གི་མཚན་ཉིད་གྲུབ་པ་རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར་གསུངས་ར་བ་ད། ར་བ། དེ་ཡོང་དུས་ལེགས་བཤད་སྙིང་པོ་མགོ་མཇུག་བར་གསུམ་ལ། ཨ་ནི། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་རྟོག་པའི་ཁ་ས་མིང་བརྡས་བཞག་པ་གསུངས་ས་སུ་ཚིག་གཅིག་བསྟན་ཡ་ཡོད་མ་རེད་ད། ཚིག་གཅིག་ཡོད་མ་རེད་ད། ད་ཚིག་གཅིག་ཨ་ལས་གསན་ཡ་གསན་ཡ་འདི་རེད་ད་རང་གི་མཚན་ཉིད་ཀྱི་གཏན་ཚིགས་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ་ཟེར་དེ་མགོ་ཁྱེར་བ། རོ། ད་འདི་རེད་ད། འདི་རང་གི་མཚན་ཉིད་དེ་དེ་མགོ་འདི་རང་གི་མཚན་ཉིད་ཀྱི། གསན་ཡ་གསན་ཡ། འདི་རང་གི་མཚན་ཉིད་ཀྱི་ཡོད་མེད་གཏན་ཚིགས་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ་ཟེར་གྱི་འདུག་ཨ། ཨོ་ད་དེ་རེད་ད། ཨོ་བྱས་ཙང་དེ་གི་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པ་གསུངས་པ་རེད་ལེ། ཨོ་དེ་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པ་གསུངས་ཟེར་ཡ་དེ། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་གསུངས་ཡང་དེའི་སྐབས་བསྟན་པའི་མིང་བརྡས་བཞག་པ་དེ་རེད་ལེ། མ་འཛིན་ན་ནི་ངོས་འཛིན་ས་མི་འདུག་ཟེར། དེ་མ་འཛིན་ན་ངོས་འཛིན་ས་མི་འདུག་ཟེར། ཨ་ནི་ངོས་འཛིན་ས་དེ་ཕར་གཡུག་ཚར་དུས་ངོས་འཛིན་ས་གཞན་ག་དགོས་རེད་ནི། ངས་ཁྱེད་རང་ངོས་འཛིན་ས་དེ་རེད། ངོས་འཛིན་ས་རེད་གི་མི་འདུག་ཨ་ནི། ངོས་འཛིན་ས་ཅི་ཡོད་པ་དེ་ཕར་གཡུག་ནས་ནི་ཅི་ཡོད། མ་ད་ཁྱེད་ཐམས་ཅད་དེ་བྲིས་མ་སོང་། ཕྱི་རོལ་གྱི་མཚན་ཉིད་ངོ་བོ་ཉིད་པ་ག་ཞིག་ལ་ཀུན་བཏགས་པའི་མཚན་ཉིད་ངོ་བོ་ཉིད་པ་གོ་ལ་ཡ་དེ་ནི་རེད་གི་མ་རེད་ཟེར་ར། དེ་ཀུན་བཏགས་མདོ་སྡེ་དེ་རེད་བ་གི། མདོ་སྡེའི་སྐབས་སུ་ནི་སྒྲ་རྟག་སྟོང་དང་གང་ཟག་བདག་མེད་ལ་སོགས་མིང་བརྡས་བཞག་པ་མི་སྲིད་ཡོད་ཕྱིར། མདོ་དོན་དེ་མ་རེད། མདོ་དོན་དེ་མ་རེད་ཟེར། མདོ་དོན་དེ་ཡིན་པའི་ཕྱིར་རོ། མདོ་དོན་དེ་མ་རེད། འདིར་བ། དེ་ལ་ཀུན་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཟེར་དེ་རེད། དེ་ལ་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ། དེ་ཅི་ཡི་ཕྱིར་ཞེ་ན་ཟེར་དེ་རེད། ཅི་ཟེར་དེ་རེད། དེ་གང་གང་ག་ཡ་ཅི་དེ་དང་མཚན་ཉིད་ཡིན་གྱི། ཐུབ་པ། རང་གི་མཚན་ཉིད་གྲུབ་པ་མ་ཡིན་རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར་ཟེར་ཡོད་པས། ད་ལྟ་རྒན་ཐང་འདོད། རྒན་ཐང་འདོད་དེ་ལ་དེ་འདྲའི་ལོ་ཡ་མེད་འགྲོ། རྒན་ཐང་འདོད་དེ་ཅི་ཟེར་ནོ་ན། རྒན་ཐང་འདོད། ད་སྤྱི་དོན་འདི་ར་དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་འདིར་ཟེར་དུས་མ་གཏོགས་མིང་དང་བརྡས་བཞག་ཚུལ་གང་ག་དེ་ཁྱོད་ངོས་ཀྱི་ཡོད་ཀྱི་མ་རེད་བསམ་དྲན་འོང་དེ། རེད་བ། དེ་ཁོང་གི་ཡོད་ཀྱི་མ་རེད་བསམ། སྐབས་འདིར་ཟེར་ཉེ་བར་མཁོ་བའི་ཀུན་བཏགས་ཀྱི་ངོས་བཟུང་ནས་འདིར་རང་གི་མཚན་ཉིད་ཀྱི་ཡོད་མེད་བསྟན་ཚུལ་ག་རེ་མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་ཟེར་དེ་ལབ་དགོས་རེད་མ་གཏོགས། ཨ་ནི་ཅིག་མིང་དང་བརྡས་བཞག་ཚུལ་གང་ག་ཀུན་བཏགས་དེ་ཁོ་བསྟན་དགོས་ཡ་ཅིག་ཡོད་ཀྱི་མ་རེད་བསམ་དྲན་དེ། རེད་བ། ཨུཏྤ་ལ་ཡི་ཕྲེང་བ་ཤོག་གུ་300་ཁྱོད་རང་གི་ཁོངས་དེ་མི་དགེ་ཤོག་གུ་300་གི་མཐའ་དེ་ལ་འདུག་ད་ད། ད་ལྟ་རྒན་ཐང་འདོད་བྱས་ན་ལེགས་བཤད་སྙིང་པོའི་སྐབས་སུ་ཀུན་བཏགས་ཐམས་ཅད་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པ་རེད་གསུངས་ཡོད་རེད་བ། དེ་ཡིན་ན་ང་ཚོ་སྤྱི་དོན་ནང་ལ་དེ་གསུངས་འདུག་འོ་ན་ལེགས་བཤད་སྙིང་པོར་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པར་འཆད་པའི་སྐབས་སུ་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པ་དང་འགལ་ལོ་ཞེ་ན་སྐྱོན་མེད་དེ། ཅིས་ན་དེར་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པ་དེ་མཚན་ཉིད་མྱོང་བྱུང་གི་སྒོ་ནས་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པའི་མཚན་ཉིད་ཀུན་བཏགས་ ལེགས་བཤད་སྙིང་པོ་ཟེར་དེ་དེ་རེད། ད་ལྟ་དགོངས་འགྲེལ་གྱི་ཚིག་དེ་རེད། དེ་ལ་འགྲེལ་བཤད་རྒྱག་དགོས་རེད་ཡ། ལས་ཏེས་དགོས་ན། ཅིས་ན་དེར་ཟེར་ཏེ། ལེགས་བཤད་སྙིང་པོའི་སྐབས་སུ་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པའི་ཀུན་བཏགས་དེ་མཚན་ཉིད་མྱོང་བྱུང་གི་ཀུན་བཏགས་ལ་དགོངས་པ་རེད། དེ་ག་ལེགས་བཤད་སྙིང་པོ་གསུང་ས་དེ་དེ་རེད་ཟེར། དེར་མཚན་རང་གི་མཚན་ཉིད་ཡོད་པའི་སྟེང་དུ་མིང་དང་བརྡ་ལ་ལྟོས་བཞག་མ་བཞག་ཟེར་དེ་ལ་ཚིག་འགྲེལ་རྒྱག་དགོས་རེད་ད། དགོངས་འགྲེལ་གྱི་ཀུན་བཏགས་ངོས་བཟུང་གི་སྐབས་སུ། ཀུན་བཏགས་ཐམས་ཅད་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པ་རེད། ལེགས་བཤད་སྙིང་པོའི་སྐབས་སུ་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པའི་ཀུན་བཏགས་དེ་མཚན་ཉིད་མྱོང་བྱུང་གི་ཀུན་བཏགས་ལ་དགོངས་པ་རེད་ཟེར་བྱས་ནས་སྤྱི་དོན་ནང་དེ་གསལ་པོ་གསལ་རྐྱང་རེད་འདུག་མ་ད་ཡོད་ན་ལེགས་བཤད་སྙིང་པོ་ཚིག་ག་རེ་བཞག་དགོས་རེད། ལེགས་བཤད་སྙིང་པོ་ཀུན་བཏགས་ཐམས་ཅད་མིང་དང་བརྡ་ཙམ་བཞག་པར་གསུངས་པའི་ཀུན་བཏགས་ཚིག་དེ་ག་རེ་བཞག་དགོས་རེད། ལེགས་བཤད་སྙིང་པོའི་ནང་ལ་ཀུན་བཏགས་ཐམས་ཅད་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་ཟེར་གྱི་ཡོད་མ་རེད་ཟེར་དགོས་ཀྱི་མི་འདུག་ཁྱེད་རང་ད་ལྟ་ལབ་སོང་ཡ། དགོངས་འགྲེལ་གྱི་ཀུན་བཏགས་ངོས་བཟུང་གི་སྐབས་སུ་ཀུན་བཏགས་ཐམས་ཅད་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་པ་རེད། འོ་དེ་ག་རེ་རེད་ཟེར། ལེགས་བཤད་སྙིང་པོའི་ཚིག་ག་རེ་རེད་ཟེར། དགོངས་འགྲེལ་གྱི། ཡ་ལེགས་བཤད་སྙིང་པོའི་དེ་ལ་ཚིག་འགྲེལ་རྒྱག་དགོས་རེད། རྡོ་ཡི་མིག་ཅེས་པ་སྟེ་འོག་མ་གཉིས་ཀྱང་ཤེས་པར་བྱའོ་ཟེར་འགྲེལ་བཤད་རྒྱབ་པའི་སྐབས་སུ་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པར་གསུངས་འདུག་ག་དེ་དང་འགལ་གྱི་འདུག་ཟེར་བ་རེད། ད་ལྟ་དེ་ག་ཟེར་ལབ་རེད། ད་ལྟ་ང་ཚོ་ཨུཏྤ་ལའི་ཕྲེང་བ་ནས་དྲངས་བསྡད་ཀྱི་འདུག་བ། ད་ལྟ་སྤྱིར་བཏང་བྱས་ན་ད་ནི་ཀུན་བཏགས་དགོངས་འགྲེལ་ལས་བཤད་པའི་གི་ནི་མིང་བརྡས་བཞག་སྟངས་ཀྱི་དེའི་དབང་དུ་བྱས་པ་ཡིན་ན་ཀུན་བཏགས་ཡིན་ན་ནི་མིང་བརྡས་བཞག་པས་ཁྱབ་ལབ་དགོས་འདུག་ཟེར། དེ་འདྲ་ཡིན་ཙང་རང་གི་མཚན་ཉིད་མ་གྲུབ་པའི་ཆོས་དང་མིང་བརྡས་བཞག་པའི་ཆོས་གཉིས་དོན་གཅིག་རེད་འགྲོ་གི་འདུག་ཟེར་ལབ་དགོས་རེད་བ། དེ་དགོས་པ་དེ་ད་ལྟ་དགོངས་འགྲེལ་ནས་གསུང་སྟངས་དེ་ལ་བྱས་པ་ཡིན་ན་ད་དགོངས་འགྲེལ་སྐབས་སུ་གཏན་ལ་དགོས་མ་རེད་ད་ཡང་། དགོངས་འགྲེལ་གསུང་སྟངས་ནང་བཞིན་བྱས་པ་ཡིན་ན་དེ་རེད་འགྲོ་འདུག་ཟེར་ནས་དེ་དོགས་གཅོད་དེ་བྱས་ཡ་ར་ཨུཏྤ་ལའི་ཕྲེང་བ་ནས། དེ་ཡ་རེད་ཟེར་དེ་དོན་གཅིག་ཡིན་ཡིན་ཟེར། སྤྱི་དོན་གཅིག་ཏུ་བཤད་པ་དེ་སྐབས་འདིར་ཨ་ནི་གཟུགས་སྟེང་དུ་བཤད་དུ་མི་རུང་ཟེར། རེད་བ། ད་འདི་འདྲ་རེད་ད། གཟུགས་སྟེང་དུ་རང་གི་མཚན་ཉིད་མ་གྲུབ་པའི་ཆོས་ཡིན་ན་གཟུགས་སྟེང་དུ་ཀུན་ནས་མིང་བརྡས་བཞག་པའི་ཆོས་ཡིན་ག་ཟེར། ད་ལྟ་གཟུགས་སྟེང་དུ་མིང་བརྡས་བཞག་པའི་ཆོས་ཡིན་ན་པད་མ་རྒྱལ་མཚན་དེ་གསུངས་ཡོད་ར་བློ་གསར་དགའ་བྱེད་ནོ། ར། ཨ་ནི་འདི་ལས་བཤད་པའི་མིང་བརྡ་ཟེར་ཡ་དེ་ཨ་ནི་དགོངས་འགྲེལ་དུ་སུ་ལ་བཞག་དགོས་རེད། དེ་ལས་བཤད་པའི་ནོ་མིང་བརྡ་ཟེར་ཡ་དེ་རྣམ་འགྲེལ་ནང་ལ་ཕར་བཞག་དགོས་རེད་གསུངས་འདུག་རྒན་གྱིས་ར། ད་ལྟ་འདི་འདྲ་རེད་ད། དེ་ངས་ཅིག་ལབ་དགོས་རེད་པ། དེ་དཔེ་འདྲ་པོ་ཡོད་ད་རྒན། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་ནི་མིང་དང་དེའི་རྣམ་པར་སྦྱར་བའི་མཚན་ཉིད་རེད་པ། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་མ་ཡིན་པས་དེའི་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས་པའི་ཕྱིར། ཁ་ཅིག་ཀུན་བརྟགས་ཡིན་ན། མདོ་འདི་དང་འོག་གི་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་ཀུན་བརྟགས་ཡིན་པས་ཁྱབ་ཅེས་ཟེར། དེ་མི་འཐད་དེ། སྔ་ཕྱི་གཉིས་པོ་འདི་ཡི་སྐབས་ནས་དངོས་སུ་བསྟན་པའི་ཀུན་བརྟགས་ཡིན་ན། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཡིན་དགོས་པའི་ཕྱིར། འོ་བྱས་ཙང་དེ་རེད། ད་དེའི་སྐབས་ནས་ དེ་ནང་བཞིན་ང་ཚོས་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་ཁྱད་པར་ཕྱེ་གི་ཡོད་རེད་པ། ད་རྒན་དེར་ད་རྒན་ད་འདི། ད་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་གང་རུང་ཡིན་པས་ཁྱབ་རེད། དེ་ལས་གཞན་མ་བཤད་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ་གསུངས་རེད་པ། རྗེ་རིན་པོ་ཆེ་གིས་རེད་པ། ད་གསུངས་ནས་ཡང་འོག་ལ་འདི་དག་གིས་མང་པོ་ཞིག་མིང་དང་བརྡས་འཇོག་མི་ནུས་པ་ཡིན། རང་གི་མཚན་ཉིད་གྲུབ་པ་མི་བདེན། ནམ་མཁའ་ལ་སོགས་པ་དུ་མ་ཞེས་བྱུང་ཟེར་བ། ཨ་ནི་དེ་ཚོ་མིང་དང་བརྡས་འཇོག་མི་ནུས་པ་ཡིན། རང་གི་མཚན་ཉིད་གྲུབ་པ་མི་བདེན། རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར་ཟེར་གསུངས་ས་དེ་ངོས་འཛིན་བྱེད་ཀྱི་འདུག་རེད་པ་གིས། ད་དེ་ཡིན་ཙང་ད་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་གཉིས་པོ་དེ་ག་རེ་ཟེར་བ་དང་ཡིན་ན་ཨ་ནི་དེ་ག་རེ་ཟེར། ཤེས་མཁན་མི་འདུག་ཨ་ནི་ཀུན་བརྟགས་ཡིན་ན་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་གང་རུང་ཡིན་པས་ཁྱབ་པའི་ཕྱིར། ག་རེ་བྱ་ས་རེད། ནམ་མཁའ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་མ་ཡིན་ཏེ། ནམ་མཁའ། འོ་ད་ཀུན་བརྟགས་ལ་སོགས་ཡོད་ར། ངོ་བོ་ལ་ཀུན་བརྟགས་པའི་ག་ས་ངོ་བོ་དང་ཁྱད་པར་དང་། རེད་བ་རེད་བ། དེ་ནམ་མཁའ་མ་ཡིན་པའི་རྒྱུ་མཚན་མེད་པའི་ཕྱིར། ནམ་མཁའ་དེ། ངོ་བོ་ལ་ཀུན་བརྟགས་པ་མ་ཡིན་ཏེ། མ་ཡིན་ཏེ། མ་ཡིན་པའི་རྒྱུ་མཚན་གྱིས་བཤད་ད་ནི། ར་དེ་གཟུགས་ལ་ཁྱད་གཞི་རྒྱག་ཡ་ཡོད་རེད་བ། དེ་ཡིན་ན་ནམ་མཁའ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་མ་ཡིན་ཏེ། དཔེར་ན་གང་ཟག་གི་བདག་དང་ཨ་ནི་སྒྲ་རྟག་པ་དེ་ཚོ་ནི་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་མ་ཡིན་ཏེ། རྒན་ཁ་སང་རྒན་ཆོས་རྒྱལ་མཚན། ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་མ་ཡིན་པར་ཐལ། རང་ཉིད་འམ་རང་ཉིད་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇོག་ནུས་པ་དེ་མ་ཡིན་པའི་ཕྱིར། འོ་དེ་འགྲིག་ཤག་གི། དེ་ནས་དེ་གཟུགས་ཕྱི་རོལ་དོན་དུ་གྲུབ་པ་འདུག་རེད་བ། གཟུགས་ཕྱི་རོལ་དོན་དུ་གྲུབ་པ་དེ་ནི་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་རེད། ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས། དེ་ནང་རིག་ནམ་རྒྱུན་ཆོས་རའི་ནང་ལབ་དགོས་རེད་ད་དེ། དེ་ནམ་རྒྱུན་ཆོས་རའི་ནང་ཕྱི་རོལ་དོན་དུ་གྲུབ་པ་དེ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་རེད། ཁྱད་པར་ལ་ཀུན་བརྟགས་པའི་ ངོ་བོ་ལ་ཀུན་བརྟགས་པའི་ ཀུན་བརྟགས་རེད། ཕྱི་རོལ་དོན་དུ་གྲུབ་པ། ཕྱི་རོལ་དོན་དུ་ངོ་བོ་ལ་ཀུན་བརྟགས་པ་རེད་བ་ཡ། ངོ་བོ་ཕྱི་རོལ་ནི་ནམ་མཁའ་ངོ་ལ་ཀུན་བཏགས་པའི་ཀུན་བཏགས་ཡིན་པ་དང་མཚུངས་པའི་ཕྱིར། རྟགས་མ་ ནམ་མཁའ་ཕྱི་རོལ་དོན་དུ་གྲུབ་པ་ཟེར་ན་ད་གཟུགས་རང་གི་ངོ་བོ། ཀུན་བཏགས་ལ་ཁྱད་གཞི་གཅིག་ལ་བཏགས་དགོས་པ་མ་ཡིན་པ་དང་། དེ་རེད་བ་ཀྱེ། གཟུགས་རང་གི་ངོ་བོ་དེ་ཕྱི་རོལ་དོན་དུ་མ་གྲུབ་པ་ལ་གྲུབ་པར་སྒྲོ་བཏགས་རེད་བ། མ་རེད། ནམ་མཁའ་ཟེར་དུས་ ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ཡིན་ན་ཁྱད་གཞི་གཅིག་ལ་བཏགས་དགོས་པ་ཡིན་པ་དང་། མ་ད་སྒྲོ་བཏགས་སྟངས་ཅིག་དགོས་རེད་བ། བཏགས་ས་གི་གཞི་གཅིག་ལ་བཏགས་དགོས་པ་དང་། མ་ད་སྒྲོ་བཏགས་སྟངས་ཅིག་དགོས་རེད་བ་ཟེར། གཟུགས་དེ་རང་གི་ངོ་བོ་ཕྱི་རོལ་དོན་གྱི་ངོ་བོ་མ་ཡིན་པ་ལ་ཕྱི་རོལ་དོན་གྱི་ངོ་བོ་ལ་སྒྲོ་བཏགས་པ་ཡིན་ཙང་ངོ་བོ་ལ་ཀུན་བཏགས་རེད་རེད་ནི། གཟུགས་དེ། ཕྱི་རོལ་དོན་དུ་གྲུབ་པ་ཁོ་རང་ཆོས་ཅན་ལབ་ན། ངོ་ལ་ཀུན་བཏགས་པའི་ཀུན་བཏགས་ཡིན་པ་དང་། ད་ལྟ་རེད་བ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ། ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་གང་རུང་ཡིན་པས་མ་ཁྱབ་ཟེར་ཀུན་བཏགས་ལ། རེད་བ། ད་དེ་ནང་བཞིན་འདིར་བཤད་པའི་མིང་བརྡ་དེ་འདི་སྒྲ་འཇུག་ས་དེ་ག་རེ་རེད་ཟེར་དུས་ཙམ་པ་ད་མདོ་གཉིས་ཀྱི་སྐབས་མིང་བརྡ་དེ་རེད། དེར་ཟེར་ཡ་དེ་རྣམ་འགྲེལ་སོགས་ཕར་ལ་སྦྱར་ན་ཡང་འགྲིག་གི་འདུག་འོ་དེ་ན་ཀུན་བཏགས་ཐམས་ཅད་མིང་བརྡ་སྦྱར་བར་གསུངས་པའི་མིང་བརྡ་དེ་རེད། རྣམ་འགྲེལ་སོགས་ནས་བཤད་བཞག་དེ། དེ་རྣམ་འགྲེལ་ནང་ལོགས་ལ་འདི་དག་རྣམ་པར་རྟོག་པ་ཡིན་ཟེར་ཡ་འདི་གི་ཚིག་འདི་གི་བསྟན་གི་རེད་གསུངས་འདུག་འགྲོ། འདི་དག་རྣམ་པར་རྟོག་པ་ཡིན་ཟེར་གྱི་རྣམ་འགྲེལ་ལེའུ་གསུམ་པ་མ་རེད། དེ་གི་ཚིག་གིས་བསྟན་གི་རེད། དེ་ནས་དེ་བྱས་ན་ཏག་ཏག་ར་འཕྲོད་པོ་ཞེ་པོ་ཆགས་གི་འདུག་ཟེར་ད། འདི་ལས་བཤད་པའི་མིང་བརྡ་ཟེར་ཡ་དེ་དགོངས་འགྲེལ་དུ་ལེགས་བཤད་སྙིང་པོ་མཉམ་དུ་ཕར་བྱས་ནས་བཞག་དེ་ལས་བཤད་པའི་མིང་བརྡ་ཟེར་ཡ་དེ་ཨ་ནི་ཕར་ཕྱོགས་རྣམ་འགྲེལ་ནང་ལོགས་ཕར་ལ་གོ་གི་རེད་ མ་ད་རྣམ་འགྲེལ་ལ་ཉིས་བརྩེགས་སྨོས་དགོས་པའི་དགོས་པ་གང་ཡང་མི་འདུག་བ། འདིར་བཤད་པའི་མིང་བརྡ་དག་ནི་འཇིག་རྟེན་བརྡ་དང་གྲགས་པ་རེད་བ། མ་རེད་མ་རེད་ཀྱེ། དེ་མ་རེད་མ་རེད་མ་རེད། དེར། སྤྱིར་ན་དེར་མིང་བརྡ་དེ་རྣམ་པར་གཞག་པ་གསུངས་པའི་ཀུན་བརྟགས་ལ་མཚན་ཉིད་ཡོངས་སུ་ཀུན་བརྟགས་ལ་དགོངས། དེ་ལས་བཤད་པའི་མིང་བརྡ་དག་གཉིས་པོ་འཇིག་རྟེན་བརྡ་དེ་རེད་བ། དེ་ནས་བཤད་པའི་མིང་བརྡ་དག་གཉིས་པོ་དང་དེ་ནས་བཤད་པའི་མིང་བརྡ་དག་གཉིས་མིང་འདྲ་ཡང་དོན་མི་གཅིག་པའི་ཕྱིར། དེ་ནས་བཤད་པའི་མིང་བརྡ་དག་གཉིས་བརྗོད་བྱའི་མིང་བརྡ། འདིར་བཤད་པའི་མིང་བརྡ་དང་འཇིག་རྟེན་བརྡ་དང་གྲགས་པ་ལ་བརྗོད་པའི་ཕྱིར་ཟེར་བ། དེ་ག་རྣམ་འགྲེལ་ལ་དེ་ཉིས་བརྩེགས་འཇུག་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། རྣམ་འགྲེལ་ཁུངས་དྲངས་ཡོད་ན་ཡང་ཁ་ཐུག་དེ་ཁུངས་དྲངས་ཡོད་ན་ཨ་ནི་ཉིས་བརྩེགས་འཇུག་གི་རེད་ཟེར་ལབ་ཆོག་རེད་བ། དེ་ལས་བཤད་པའི་མིང་བརྡ་དེ་དགོངས་འགྲེལ་ལ་བཞག་དགོས་རེད། འདིར་སྒྲ་འཇུག་ས་དེ། མ་རེད་མ། འདི་སྒྲ་འདི་སྒྲ་འདི་སྒྲ་ཉིས་བརྩེགས། དེ་སྒྲ་འཇུག་ས་དང་འདི་སྒྲ་འཇུག་ས་དེ་ཀ་པ་གི་འབྲེལ་བ་ཅིག་རྣམ་པ་ཚོ་གི་ད་རྒན་ཕུན་ཚོགས་ར་རྒན་ཆུང་རྣམ་དཀར་ཚོ་རྒན་ཐ་དུ་མ་ཡིན་ག་ཚང་མ་གི་ཨ་ནི། དེ་ག་པ་ག་དེ་འདྲའི་ མིང་བརྡས་བཤད་པའི་ཆོས་དང་། ཀུན་བརྟགས་ཡིན་ན་རང་གི་བརྗོད་བྱའི་མིང་དང་ལྡོག་ཕྱོགས་དེ་སྒྲ་དང་འདི་སྒྲ་ཟེར་ཡ་དེ་གང་དྲན་དྲན་ དེ་ཟེར་ན་དེ་ཡིན། མིང་བརྡས་བཤད་པའི་ཆོས་དང་རང་གི་མཚན་ཉིད་མ་གྲུབ་ཆོས་དོན་གཅིག་མིང་བརྡས་བཤད་པའི་མ་བཤད་པའི་རང་གི་མཚན་ཉིད་དོན་གཅིག་ཟེར་ན། འདོད་ཟེར་ལམ་ལ་འགྲིག་གི་འདུག་སྟེ། དེ་གཉིས་དོན་གཉིས་དུ་བཤད་མི་རུང་ཟེར་ཏེ། འདིའི་འགྲེལ་བཤད་ཡག་པོ་ཞིག་བརྒྱབ་དང་། དེ་རྒན་ཚོ་གིས་ཁྱེད་རང་ཚོ་གིས་ཟེར་ད། རྒན་ཚ་དུས་འགྲེལ་བཤད་ད་ལྟ་བརྒྱབ་སོང་ཨ། ད་ཁྱེད་རང་ཚོ་འདིའི་འགྲེལ་བཤད་ཞིག་བརྒྱབ་དང་ནི། དེ་དོན་གཉིས་དོན་གཉིས་དུ་བཤད་དུ་མི་རུང་སྟེ། ད་དཔེ་དཀའ་ལས་ཁག་པོ་ཞུ་ད། འོ་དེ་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་རེད་ད། ཨ་ནི་ཁྱེད་རང་ཚོ་ལམ་ཁར་འགྲོ་ད་ད་ད། དེ་རྒན་ངས་ད་ལྟ་བརྒྱབ་ཚར་ཡིན་པ་ངས། ངས་ཚར་དེ་རྒན་ཡག་པོ་གསན་མི་འདུག་ད། རྒན་ཚ་རྒན་ཚ་རྒན་ལ་ཟིན་མེད་སོང་། ཁོ་ཚོ་ལ་ཡ་ད་ཁྱོད་རང་དེ་སེམས་ཚ་བྱས་སོང་ཨ། འདི་རང་གི་ཟིན་མེད་ཁྱོད་འདི་ཕར་འགྲོ་སོང་ཨ། དེ་ཕར་འགྲོ་མ་རེད་ད། ཕར་འགྲོ་མ་རེད་ད། དེ་ལས་ཤེས་དགོངས་འགྲེལ་གྱི་དགོངས་འགྲེལ་སྐོར་ནས་གསུངས་པའི་རེད། དགོངས་འགྲེལ་དངོས་སུ་ཁྱབ་ཟེར་ན་ཅི་དོན་གཉིས་དོན་གཅིག་བཤད་དུ་མི་རུང་ཟེར་ག་འདྲ་ཡག་པོ་རེད། ལ་རེད། དགོངས་འགྲེལ་གསུང་སྟངས་ནང་བཞིན་བྱས་ན་དེ་གཉིས་དོན་གཅིག་ཆགས་འགྲོ་གི་འདུག་ཟེར་བ་རེད་བ། ད་དེ་གཉིས་དོན་གཅིག་ཡིན་ཟེར་ལབ་དགོས་རེད་ཟེར། དེ་གཉིས་དོན་གཅིག་ཡིན། དེ་གཉིས་དོན་གཅིག་དོན་གཉིས་དེ་གཉིས་དོན་གཅིག་ཞེས་པ་སྐབས་འདིར་གཟུགས་སྟེང་དུ་བཞག་ཏུ་མི་རུང་ཟེར། གཟུགས་ལ་མ་སྦྱར་བ་དེ་ག་རེ་ཟེར་ལབ་ན། ཅི་དེ་གཉིས་དོན་གཅིག་ཏུ་བཤད་དུ་མི་རུང་བའི་ཕྱིར་ལ་རེད་བ། གཟུགས་མིང་བརྡས་མ་སྦྱར་བའི་ཆོས་ཡིན་ན། ཨོ་ཅེ། ཨོ་དེ་ལོ་མ་གཟུགས་ལ་མ་སྦྱར་ན་བཤད་དུ་མི་རུང་འདུག་ཟེར། གཟུགས་དེ་དོན་གཅིག་ཡིན་ཟེར་གྱི་མ་གཟུགས་ཁོ་རང་པ་ཁེལ་འགྲོ་གི་རེད་ཟེར། རྒན་དེ་ཆེ་མཐོང་ལོག་ས་རྒན། རྒན་གྱི་དེ་ཚེ་ཕྱི་རང་ལོག་ཡ་རེད་དོ། ཆེ་མཐོང་ལོག་རྒན་ཚེ་རེད། གཟུགས་ཀྱི་དོན་ཡ་རེད། ད་རྒན་ཚེ་དེ་ལ་ལྟ་དང་། གཟུགས་ཀྱི་དོན་དུ་མིང་བརྡས་བཤད་པའི་ཆོས་ཡིན་ན་རང་གི་མཚན་ཉིད་མ་གྲུབ་ཡིན་པས་མ་ཁྱབ་ད། ད་ཏང་ད་རྒན་ཚེ་དེ་ལབ་ད་ད། འདི་རྒན་ཚེ་བརྟན་རེད་མ་སོང་ད། ཁྱད་གཞི་གཟུགས་ཀྱི་སྟེང་དུ་སྔ་མ་གཉིས་དོན་གཅིག་དང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཀྱི་སྟེང་དུ་ཕྱི་མ་གཉིས་དོན་གཅིག་པ་ལ་བྱེད་ཀྱི། སྤྱིར་དེ་གཉིས་དོན་གཅིག་ཏུ་བྱེད་པ་ལ་བཤད་དུ་མི་རུང་བའི་ཕྱིར་རོ། ཨོ་རེད་རེད། ཏག་ཏག་འདི་ལ་འོ་རྒན་ཁྱོད་རང་ཚོ་ད་གིན་ཕྱི་ནང་ལོགས། རེད་རེད་རེད། ད་འགྲོ་མ་སོང་གི་ཐག་ཆོད་དུ་འགལ་ཚར་སོང་ནི། ཐག་ཆོད་དུ་འགལ་ཚར་ད་ཁྱོད་རང་། འོ་ཡ། མེད་དགེ་གཞུང་ལེན་པ་རེད་བ། དཔེར་ན་དྲང་པོ་བཤད་ན་དངོས་གནས་གྲོ་སོ་དགེ་ཐང་དུ་གསུང་ཡ་དེ་ཏོག་ཙམ་འགལ་རེད་ད་ཨེ། མེད་ཐག་ཆོད་ནོར་ལ་ཐག་ཆོད་ནི་འགལ་སོང་ཡ། འདི་རང་གི་མཚན་ཉིད་ཡོད་མེད་བསྟན་ཚུལ་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ་ཟེར་ལ་ཟེར་བ། མེད། ད་དེའི་སྐབས་སུ་རང་བརྗོད་བྱའི་མིང་དང་ལྡོག་བྱའི་རྟོག་པ་ལ་བཞག་གི་རེད། འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བཞག་གི་རེད། ད་དེ་ལ་ཆོས་རྣམས་མཚན་ཉིད་མེད་ག་ས། འདི་རང་གི་མཚན་ཉིད་ཀྱི་ཡོད་མེད་བསྟན་ཚུལ་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ་ཟེར་གྱི་འདུག་བ། དེ་མིང་བརྡ་དེ་རང་བརྗོད་བྱའི་མིང་དང་ལྡོག་བྱའི་རྟོག་པ་ལ་བཞག་གི་རེད་ལ་ཡིན། ཨོ་ད་ཀུན་བརྟགས་ཡིན་ན་རང་བརྗོད་བྱའི་མིང་དང་ལྡོག་བྱའི་རྟོག་པས་བཞག་པའི་ཆ་རོ། ཆ་རེད་ཆ་རེད་ཆ་རེད། དེ་ཆ་སོང་ན། དེ་མ་ཆ་ཟེར་མཁན་སུ་གཅིག་མེད་པ། དགོངས་འགྲེལ་གྱི་དེ་ནས་ཀུན་བརྟགས་ཡིན་ན། མིང་དང་བརྡ་ཙམ་ཞིག་བཞག་པའི་ཁྱབ་པ་དེ་ད་ལྟ་དགོངས་འགྲེལ་དེ་གི་བསྟན་བསྡད་ཀྱི་འདུག་ཨ་ཟེར། ཅི་ཟེར་ཅི་ཟེར་རྒན་ནས། ཡ་ཙི་ད་རྒན་ད་དུང་མ་བལྟས་ཟེར་ཉན་ཤེས་ཡ་བྱེད་ད་ཨ་རོ་མ་གོ་རེ་བྱེད་ཉན་ད། མ་ནི་ཉན་ད་ཉན་ད་ཅི་ཅོ་ལབ་པ་ཡིན་ནི་ངས་མ་ལབ་འོང་དུས་ཁྱོད་ནི་ཉན་མ་རེད་འོ། ཅ་ཅ་ཅ་དེ་ཚང་མ་ཕར་རག་དུང་ནང་བཞིན་ཅིག་འགྲོ་དེར་མ་གཏོགས། རང་བརྗོད་བྱའི་མིང་དང་འདོགས་བྱེད་རྟོག་པ་ལ་ཕར་སྦྱར་དགོས་རེད་བ་ཡ། དེ་མ་སྦྱར་ན་གང་འོས་བ་རེད་ཆུ། ལགས་སོ་ལགས་སོ། ལེ་ད་ཡིན་ག་ད་ཤེས་ཡིན་ད། ད་ཤེས་བཞག་གི། འདི་ཕྱིའི་ཚེ་རབས་ཐམས་ཅད་ཀྱང་ན་མཁས་པ་འདུས་པ་རྒྱ་མཚོ་མཆོག་གི་ཞབས་དྲུང་དུ་སྒོ་གསུམ་གུས་པས་ཕྱག་བགྱིས་ཞུས་སོ། འཇིག་རྟེན་དང་འགྲོ་བའི་བདེ་བ་དང་ལྷག་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུས། བསྟན་འཛིན་གྱི་སྐྱེས་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ལ་བརྟན་ཞིང་ལུས་ཀྱི་འགྲུབ་པ་དང་ཞར་བྱུང་དུ་ཚེ་ལས་འདས་པ་སེམས་ཅན་ཚེ་ལས་འདས་ཚེ་ལ་སོགས་པའི་ཉེ་འབྲེལ་དུས་རྒྱུན་གྱི་ཞི་ས་སྟེང་དུ་བྱང་ཆེན་དག་ནས་ཁ་ཤོར་ཡན་ལག་བདུན་ལྡན་གྱི་གསུང་ཆོས་བདུན་ཇི་ལྟར་མྱོང་ཉིད་དུ་སེམས་པ་དང་ཚེ་དང་ལྡན་པ་ཚེ་དབང་རྡོ་རྗེ་ནད་གཞི་ཛ་དྲག་ནད་གཞི་ཛ་དྲག་ཅིག་རྐྱེན་པས་ནད་ལས་མྱུར་དུ་གྲོལ་བའི་ཆེད། འཇམ་དཔལ་མཚན་བརྗོད་དང་གདུགས་དཀར་སྒྲོལ་མ་ཤེས་རབ་སྙིང་རྗེ་གསུང་རྟེན་སྒོ་གཅིག་ཏུ་ཕུལ་བ་ལགས་ན་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན། གུས་སྐལ་བཟང་སྙན་གྲགས་ནས་ཚེ་ལས་འདས་པ་ཨ་མ་སྒྲོལ་མ་དང་ཚེ་དང་ལྡན་པ་ཕ་དབང་འདུས་ལ་སོགས་པའི་ཉེ་འབྲེལ་ཡོངས་ཀྱི་ཆེད་དུ་ཆོས་ཞལ་འདེབས་སྒོར་200་པ་ལ་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ནས་བདུད་རྩི་རིན་པོ་ཆེ་ཞབས་དྲུང་དུ། ལགས་སོ་ཞབས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན། ཆ་ཚང་སྐར་མ་15།